ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། དེ་རིང་གི་ཀུན་གླེང་གི་ལས་རིམ་ནང་དུ་ཕྱི་ལོ་2021ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་གྲུབ་འབྲས་གསལ་བསྒྲགས་བྱས་པ་དེ་ལ་དཔྱད་ཞིབ་དང་། ཡང་དེ་བཞིན་དུ་དངོས་གཞི་འོས་བསྡུ་གི་སྟ་གོན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་ཐད་བགྲོ་གླེང་ཞུ་བར། ང་རང་ཚོའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྣམ་རྒྱལ་ཤཱསྟྲི་ལགས་དང་། ཡང་དེ་བཞིན་དུ་ཁ་ན་ཌ་གི་ཁྲོ་རོན་ཁྲོ་གྲོང་ཁྱེར་དུ་གནས་སྡོད་པ་ཁྲོ་རོན་ཁྲོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཟུར་པ་དང་། དུས་རྒྱུན་དུ་ད་བོད་དོན་ལ་དོ་སྣང་དང་དཔྱད་ཞིབ་གནང་མཁན་ཀུན་བཟང་བསྟན་འཛིན་ལགས་རྣམ་གཉིས་གདན་འདྲེན་ཞུས་ཡོད། ད་དང་པོ་དེ་རྣམ་པ་གཉིས་ཀ་དེ་རིང་གི་ཀུན་གླེང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་ཀུན་བཟང་བསྟན་འཛིན་ལགས། ང་རང་ཚོ་ད་གཟའ་ཟླ་བ་དང་གཟའ་མིག་དམར་གཉིས་ཀྱི་རིང་ལ། ད་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཅིག་སྔོན་འགྲོའི་འོས་བསྡུ་གི་གྲུབ་འབྲས་དེ་གསལ་བསྒྲགས་བྱས་སོང་། ད་དེ་ལ་མཐོང་བའི་རྗེས་ལ་ཅིག་ཁྱོད་ལ་ཅིག་བསམ་ཡུལ་ལས་འདས་པའི་དོན་དག་ག་རེ་བྱུང་ཡོད་ན་མེད་ན། ལགས། ད་ལྟ་འདི་ད་ལྟ་སྔོན་འགྲོའི་འོས་གཞི་གི་གསལ་བསྒྲགས་གནང་ཡ་དེ་ད་ཅིག་གི་ཁ་སང་སྔོན་མ་ནས་ས་གནས་ཁག་ནས་དྲིལ་བསྒྲགས་བྱས་པ་དེ་ག་དེ་ང་ཚོའི་གི་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་དེ་ག་བྱུང་བ་ཡིན་དུས་ཙང་ནས་ཞེ་དྲག་གི་འདི་ཅིག་གི་དམིགས་བསལ་གསར་བ་རུ་དེ་འདྲ་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་གི་བསམ་བློའི་གི་ཆ་ཤས་ནས་འགལ་བ་རུ་དེ་འདྲ་ད་གལ་གནས་ཚུལ་གསར་བ་རུ་དེ་འདྲ་གལ་བྱུང་གི་བཟོ་འདྲ་བྱུང་མ་སོང་། ཕལ་ཆེར་ཅིག་གི་ཚོད་དཔག་བྱས་པ་ནང་བཞིན་གི་ད་ལྟ་སྲིད་སྐྱོང་གི་འོས་གཞི་རེད། ད་ག་ནང་བཞིན་སྤྱི་འཐུས་ཁག་གི་འོས་གཞི་དེ་ག་དེ་ཕལ་ཆེར་རུ་དེ་མི་མང་གི་དང་ཚགས་པར་བརྒྱུད་ལམ་ཁག་ནང་ལོགས་ལ་ཡ་ཚོད་དཔག་བྱས་པ་འདྲ་བོ་ཅིག་འདྲ་བོ་རེ་ཅིག་བྱུང་ཤག་རེད། ལགས་སོ། ད་རྣམ་རྒྱལ་ལགས། ང་རང་ཚོ་ལས་ཁུངས་ཀྱི་ངོས་ནས་ད་ཐེངས་ཅིག་གསར་འགྱུར་བརྒྱུད་ལམ་ཁག་གཞན་དག་ནང་བཞིན་ཅིག་ད་འོས་བསྡུ་གི་མཇུག་འབྲས་འདི་ལ་ཅིག་ཚོད་དཔག་དང་དེ་ཚོ་ག་གེ་བྱས་ཡོད་མ་རེད། ཡིན་ན་ཡང་གསར་འགྱུར་བརྒྱུད་ལམ་ཁག་གཞན་དག་ཅིག་གིས་ཚོད་དཔག་བྱས་སོང་བ། ད་དེ་འདྲ་ཡིན་ན་ཁྱོད་ད་ཐེངས་གི་ཅིག་འོས་བསྡུ་གི་སྔོན་འགྲོའི་འོས་བསྡུ་གི་མཇུག་འབྲས་འདི་མཐོང་བའི་སྐབས་དེ་ལ་ཡང་ཅིག་བསམ་ཡུལ་ལས་འདས་པ་དང་ཡང་ཅིག་ཚོད་དཔག་བྱས་པ་དང་དེ་ཏག་ཏག་བསྡད་ཀྱི་མེད་དེ་འདྲ་བྱུང་ན་མེད་ན། རེད། པད་མ་རྡོ་རྗེ་ལགས། དང་པོ་ངས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་བཀའ་འདྲི་གནང་བ་ནང་བཞིན་ད་ཁ་སང་ད་ད་རང་ཞོགས་ཀས་ཡང་བསྐྱར་ཨ་ནི་འདུག་བྱས་སྤྱི་ཁྱབ་འོས་བསྡུ་ལས་ཁང་གི་འོས་བསྡུའི་ད་ཅིག་གི་གྲུབ་འབྲས་མར་གསལ་བསྒྲགས་གནང་ཡས་ཀྱི་གསར་འགོད་ལྷན་ཚོགས་གནང་བ་རེད། སྤྱིར་བཏང་ད་ལྟ་གོང་དུ་ཀུན་བཟང་ལགས་གསུངས་ནས་བྱས་ནས་ད་འོས་བསྡུ་གི་གྲུབ་འབྲས་དེ་གས་དེ་དེའི་གོང་ནས་ཅིག་གསར་འགྱུར་བརྒྱུད་ལམ་ཁག་གིས་ས་གནས་འོས་བསྡུ་ལས་ཁང་གིས་མར་གསལ་བསྒྲགས་གནང་བ་གཞིར་བཟུང་བྱས་ནས་འོས་བསྡུའི་གྲངས་ཐོ་མར་ཕྱི་ལོགས་མར་ཁྱབ་བསྒྲགས་བྱས་ཡོད་དུས་ཙང་ནས། དེ་ཙམ་གྱིས་ད་དཔེར་ན་སྲིད་སྐྱོང་གི་འོས་བསྡུའི་ཐོག་ལ་ཡིན་ན། དེ་ཙམ་གྱིས་ད་ཅིག་གི་འགྱུར་བ་ཆེན་པོ་ཅིག་དང་གནས་ཚུལ་གསར་པ་རུ་ཅིག་གི་མཇལ་གྱི་མི་འདུག་བ། ད་ཡིན་ན་ཡང་སྤྱི་འཐུས་ཀྱི་ད་འོས་བསྡུའི་གི་ད་གྲུབ་འབྲས་དེ་མར་གསལ་བསྒྲགས་གནང་ཡོང་དུས་ཙང་ནས། སྤྱི་འཐུས་ཀྱི་འོས་བསྡུ་དེ་ནང་ལ་ཡ་ད་ཅིག་མང་པོ་ཅིག་གིས་དཔེར་ན་དང་པོ་དུ་བ་ནས་ཅིག་ང་སྤྱི་འཐུས་ལངས་ཀྱི་ཡིན་གསུང་མཁན་དེ་གི་ནང་ལ་མང་པོ་ཅིག་མི་གསར་པ་མང་པོ་ཞེ་པོ་ཅིག་གིས་ད་གང་ལྟར་ང་སྤྱི་འཐུས་འོས་གཞི་ནང་ལངས་ཀྱི་ཡོད་ཟེར་གསལ་བསྒྲགས་གནང་བ་རེད་དེ། མར་ད་རེས་འོས་བསྡུ་ཅིག་གི་མར་གྲུབ་འབྲས་མར་གསལ་བསྒྲགས་གནང་བའི་སྐབས་ལ་ཡ་ཕལ་ཆེར་དེ་ཙམ་གྱི་འགྱུར་བ་ཆེན་པོ་འགྲོ་ཡས་ཀྱི་གནས་སྟངས་ཕལ་ཆེར་མེད་པའི་བཟོ་འདྲ་པོ་ཅིག་ད་རིང་འདུག་ཅེས་ངས་འདུག་ཅེས་ཞིབ་འཇུག་ཅིག་དེ་འདྲ་རེ་མཐོང་བསྡད་ཀྱི་འདུག་ལྷག་པར་དུ་དཔེར་ན་ཅིག་ཆོས་བརྒྱུད་ལྔའི་གི་ད་སྤྱི་འཐུས་ཆ་མཚོན་པ་ཡིན་ན། ད་ལྟའི་གི་ད་ཆོས་བརྒྱུད་སྤྱི་འཐུས་10ཡོད་རེད། ཁོང་རྣམ་པ་ཚང་མ་ཕལ་ཆེར་ཆོས་བརྒྱུད་སོ་སོའི་ནང་ལ་ཡ་རྩེ་ཏོག་ཨང་ཀི་དང་པོ་དང་གཉིས་པ་ཡང་མིན་གསུམ་པ་དེ་འདྲས་ཕེབས་བསྡད་དུས་ཙང་ཧ་ལམ་ཅིག་རང་འཇགས་བཟོ་འདྲ་པོ་ཅིག་ཕེབས་མི་ཡོང་བསམ་པའི་ཚོད་དཔག་བྱས་གནས་སྟངས་འདུག་བྱས་ཆགས་བསྡད་དུས་ཙང་ནས་གཅིག་འདི་རེད་ཤག་ད་གཉིས་པ་དེ་ད་སྤྱི་ཡོངས་ཀྱི་ད་འོས་བསྡུའི་གྲུབ་འབྲས་ཁོ་རང་ལ་ཡ་ཐོག་མར་སྔོན་འགྲོའི་འོས་བསྡུ་གི་བརྒྱུད་རིམ་འདུག་ཅིག་འགོ་བཙུགས་པའི་སྐབས་ལ་མང་ཚོགས་ནང་ལ་དོ་སྣང་བྱེད་མཁན་ཚོ་རེད། ད་ག་ནས་ཚོད་དཔག་གནང་མཁན་ཚོས་ཀྱིས་ཚོད་དཔག་གནང་བ་ནང་བཞིན་གྱི་ད་རེས་དཔེར་ན་སྲིད་སྐྱོང་གི་འོས་བསྡུ་ནང་ལ་གྲུབ་འབྲས་འདི་ཐོག་མར་ཚོད་དཔག་གནང་བ་ནང་བཞིན་ཅིག་ཕལ་ཆེར་བྱུང་ཡོད་མ་རེད། ཨ་ནི་ད་ག་ནང་བཞིན་སྤྱི་འཐུས་ནང་ལ་ངས་གོང་དུ་ཞུས་པ་ནང་བཞིན་དེ་འདྲས་རེ་བྱུང་བསྡད་འདུག་བ། དེ་བྱས་ཙང་ད་ཅིག་གི་ཕྱོགས་ཡོངས་ནས་ཞུས་པ་དེ་འདྲས་རེ་ཅིག་རེད་ཤག་ལགས་སོ། དེ་ནས་ཀུན་བཟང་བསྟན་འཛིན་ལགས། ད་ད་ཐེངས་ཀྱི་ཅིག་འོས་བསྡུ་འདིའི་ནང་གི་ཡང་ཅིག་དམིགས་བསལ་གྱི་དོ་སྣང་བྱེད་ས་དེ་ད་སྲིད་སྐྱོང་གི་ད་འོས་མི་ལབ་ན་ད་འོས་མི་དེ་ལ་ལངས་མཁན་དེ་ཚོ་རེད། ད་ད་ཐེངས་འདི་འདྲ་བྱས་ནས་ཅིག་མང་ཚོགས་ཀྱི་འདི་འདྲ་བྱས་ནས་འོས་ཤོག་བླུགས་ནས་ཡོང་དུས་ཅིག་མང་ཚོགས་ཀྱི་མངོན་འདོད་དང་ད་མང་ཚོགས་ཀྱི་ཅིག་དོ་སྣང་བྱེད་ས་གི་དོན་དག་གལ་ཆེན་པོ་དེ་ག་རེ་ག་རེ་ཅིག་མཐོང་གི་ཡོད་ན། ལགས། ད་འདི་ད་ལྟ་པད་མ་རྡོ་རྗེ་ལགས་གསུང་ཡས་དེ་བཀའ་འདྲི་གནང་ཡས་དེ་དཔེ་གལ་ཆེན་པོ་རེད། ག་རེ་གསུངས་ཙང་ནས་ད་ལྟ་སྲིད་སྐྱོང་གི་འོས་མིའི་ཐོག་ལ་ཡང་མི་མང་གི་ད་ཅིག་གི་དོ་སྣང་ཤུགས་ཆེ་ཤོས་དེ་བྱུང་བ་རེད། དེ་དོ་སྣང་གནང་དགོས་ཡས་གནས་ཚུལ་ཅིག་རེད། ག་རེ་གསུངས་ཙང་ནས་ད་མ་འོངས་པ་ལོ་ལྔའི་ནང་ལོགས་ལ་ཡང་བོད་པའི་གི་སྐྱབས་བཅོལ་སྒྲིག་འཛུགས་ཀྱི་ང་ཚོའི་གི་ད་ལྟའི་ང་རང་ཚོའི་གནས་སྟངས་འདི་གས་དེ་སྲ་བརྟན་གནས་སྟངས་ཡོང་ཡ་རེད། ད་ག་ནང་བཞིན་དེའི་ཐོག་ལ་ཡར་རྒྱས་བཏང་ཡ་རེད། ད་ལྷག་པར་དུ་གལ་ཆེ་ཤོས་དེ་ང་ཚོའི་གི་བོད་མིའི་གི་འཐབ་རྩོད་ཀྱི་དེ་ཅིག་གི་ཅིག་ལེགས་ཅིག་འཐབ་རྩོད་ཀྱི་དམིགས་ཡུལ་ཅིག་ཡོད་རེད། འདི་གས་དེ་ད་ཅིག་འཆར་གཞི་ར་བ་ཅིག་དང་དེའི་ཐོག་ལ་ཡང་དགོངས་འཆར་ག་རེ་གནང་གི་ཡོད་མེད་འདི་གས་དེ་ཞེ་དྲག་གི་ ཅིག་གནད་འགག་ཆེན་པོ་ཡིན་དུས་ཙང་ནས་ད་སྲིད་སྐྱོང་མ་འོངས་པ་སུ་ཡོང་གི་ཡོད་མེད་དེ་དེའི་ཐོག་ལ་གནད་འགག་ཆེན་པོ་ཡིན་དུས་མི་མང་གིས་དོ་སྣང་བྱེད་ཀྱི་ཡོད་རེད། ཡིན་ན་ཡང་ངའི་གི་འདུག་སེ་ཉམས་ཅིག་གི་ད་ལྟ་སྔོན་འགྲོའི་བརྒྱུད་ལམ་སྒང་ལ་ཡ་ད་ཅིག་གི་སྲིད་སྐྱོང་འོས་མི་ཁག་ཚོས་གི་མི་མང་ནང་ལོགས་ལ་ཡ་སོ་སོའི་གི་དམིགས་ཡུལ་རེད། ད་ག་ནང་བཞིན་གྱི་འཆར་སྣང་རེད། བསྒྲུབ་བྱ་སྒྲུབ་བྱེད་འདི་གས་དེ་མར་གསལ་བསྒྲགས་གནང་དུས་ཙམ་ནས་མང་ཆེ་རུ་དེ་གཅིག་མཚུངས་རབ་ཅིག་རེད་འདུག་ཡིན་ན་ཡང་གཅིག་མཚུངས་ཡིན་པ་ཅིག་ལ་ཡ་ཅིག་གི་ཚུར་རྩེ་ཕུད་བརྒྱབ་བྱས་དངོས་གནས་དོན་དག་མཚུངས་པ་ཅིག་ག་རེ་གསུང་གི་ཡོད་མེད་དེ་ངས་ཀྱི་ནི་དེ་ཞེ་དྲག་ཅིག་གསལ་པོ་ཅིག་མཐོང་གསལ་པོ་ཅིག་རྩ་ནས་རྩད་གཅོད་བྱེད་ཐུབ་མ་སོང་། ངས་ཀྱི་པད་མ་རྡོ་རྗེ་ལགས་ཁྱེད་རང་ལ་ཅིག་གནས་ཚུལ་གསུམ་ཙམ་ཅིག་སྒང་ལ་འགྲེལ་བཤད་ཞུས་པ་ཡིན་ན། རེད། དེ་ཞུས་པ་ཡིན་ན་དཔེར་ན་ད་ལྟ་སྲིད་སྐྱོང་གི་འོས་མི་བཞེངས་མཁན་མང་ཆེ་གིས་གནས་ཚུལ་གཅིག་སྒང་ལ་ཡ་ག་རེ་གསུང་གི་འདུག་ཟེར་ཙང་ནི་ང་ཚོ་སྐྱབས་བཅོལ་ནང་ལོགས་ལ་ཡ་གཅིག་སྒྲིལ་ཡོང་ཡའི་ཐོག་ལ་ཡ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་གསུང་གི་འདུག་ཡིན་ན་ཡང་ད་ལྟ་སྲིད་སྐྱོང་འོས་མི་སུ་གཅིག་གིས་གཅིག་སྒྲིལ་ཡོང་ཐབས་དེ་གཅིག་སྒྲིལ་དེ་ག་འདྲ་བྱས་ནས་ཡོང་གི་ཡོད་མེད་དེ་སྐོར་ལ་གཅིག་གསལ་པོ་ཅིག་སུ་གང་ལ་ཕལ་ཆེར་གསུང་ཡ་མེད་པའི་བཟོ་འདྲ་ཅིག་རེད་འདུག་ཕལ་ཆེར་འདུག་སེ་འགྲེལ་བཤད་སྐྱོན་དུས་ཙམ་ནས་སོ་སོ་རང་ངོས་སྲིད་སྐྱོང་ཐོབ་པ་ཡིན་ན་ཨ་ནི་སོ་སོ་ལ་བརྟེན་པའི་རྐྱེན་གྱིས་ང་ཚོ་བོད་པ་དེ་གའི་གཅིག་སྒྲིལ་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་རུ་ཅིག་འགྲེལ་བཤད་སྐྱོན་གྱི་འདུག་མང་ཆེ་བ་འདི་ངའི་བསམ་བློའི་ནང་ལོགས་ལ་ཡ་ཁོ་རང་ཚོས་ཀྱིས་འདིའི་འགྲེལ་བཤད་སྐྱོན་དུས་ཙམ་ནས། སྟབས་བདེ་བོར་བརྗོད་ཀྱི་རེད། ཡིན་ན་ང་ཚོ་མི་མང་གི་བསམ་བློ་བཏང་ནས་དངོས་གནས་ཀྱི་བོད་པའི་གི་གཅིག་སྒྲིལ་དགོས་ཡས་ཀྱི་གལ་ཆེན་པོ་ཡིན་པ་བརྩི་མཁན་ཚོ་གི་དེའི་དོན་དག་གལ་མཐོང་གི་མི་འདུག་ག་རེ་ཟེར་ན་མི་སྒེར་གཅིག་སྲིད་སྐྱོང་གི་ག་ས་ཞབས་བཀྱག་སྒང་ལ་སླེབས་ནས་གཅིག་སྒྲིལ་ཆགས་ཐུབ་ཡས་དང་། ཡང་མིན་ན་གཅིག་སྒྲིལ་མེད་པ་བཟོ་ཐུབ་ཡས་ཀྱི་དེ་འདྲའི་གི་གནས་ཚུལ་གནས་བབ་ཅིག་ངས་མཐོང་གི་མི་འདུག་ག་རེ་ཟེར་ཙང་ད་ལྟ་ང་ཚོའི་བོད་པའི་ནང་ལོགས་ལ་གཅིག་སྒྲིལ་ཟེར་དུས་ཙང་ནས་ང་ཚོ་ཚང་མ་གཅིག་གི་ཆབ་སྲིད་ཀྱི་ལྟ་གྲུབ་ཡིན་ན་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ཅིག་ཡར་རྒྱས་བཏང་ཡས་ཀྱི་དམིགས་ཡུལ་ཡིན་ན་རེད། དཔལ་འབྱོར་གྱི་ཡར་རྒྱས་བཏང་ཡས་དམིགས་ཡུལ་ཡིན་ན་རེད། ད་ག་ནང་བཞིན་ཤེས་རིག་གི་འཛུགས་སྐྲུན་གསར་པ་བྱས་དམིགས་ཡུལ་རེད། དེ་གས་ཚང་མའི་སྒང་ལ་དམིགས་ཡུལ་དང་དོན་དག་དེ་གས་སྒང་ལ་ང་ཚོ་ཚང་མ་ལོ་ཅིག་གི་ག་རེ་ཟེར་དགོས་རེད། ད་ལྟ་སྟངས་ར་བོ་དེ་དང་བསམ་བློ་བཏང་སྟངས་གཅིག་བྱུང་བ་ཡིན་ན་ཨ་ནི་གཅིག་སྒྲིལ་ཡིན་པའི་བཟོ་འདྲ་ཅིག་དང་ཨ་ནི་དེ་འདྲས་ཅིག་གི་ད་ཅིག་བསམ་བློ་བཏང་སྟངས་དེ་གཅིག་མཚུངས་མ་བྱུང་བ་ཡིན་ན་ཨ་ནི་གཅིག་སྒྲིལ་མིན་པའི་བཟོ་འདྲ། འདི་ངས་ཀྱི་འགྲེལ་བཤད་སྐྱོན་སྟངས་དང་འདི་འདྲས་ཀྱི་ཅིག་བོད་པའི་ནང་ལོགས་ལ་བསམ་ཚུལ་སྤེལ་ཡས་དེ་ངས་ཞེ་དྲག་གི་ནོར་འཁྲུལ་ཆེན་པོ་ཅིག་དང་དེ་ངས་ཉེན་ཁ་ཚ་བོ་མཐོང་གི་འདུག་ག་རེ་ཟེར་ན་དེང་དུས་འཛམ་གླིང་འདི་དམངས་གཙོའི་གི་རྒྱལ་ཁབ་རེད། ལྷག་པར་དུ་ང་ཚོའི་ད་ལྟ་གི་ད་བོད་པའི་སྤྱི་ཚོགས་འདི་ཅིག་ང་ཚོ་དུས་རབས་21པའི་གི་ནང་ལོགས་ལ་ང་ཚོ་གོམ་པ་མཉམ་པོ་བྱས་ནས་འདྲ་མཉམ་བྱས་ནས་སྤོ་ཡས་ཀྱི་ནུས་པ་སྤེལ་ཐུབ་པའི་བསམ་བློ་བཏང་མཁན་ཅིག་ཡིན་དུས་ཙང་ནི་ང་ཚོ་ཚང་མ་ལོ་གང་ཅིའི་ཐོག་ནས་གཅིག་མཚུངས་ཀྱི་བསམ་བློ་བཏང་སྟངས་དང་བསམ་བློ་ཅིག་དམིགས་ཡུལ་ཟེར་ན་གཅིག་པ་ཡོང་ཡ་ཡོད་མ་རེད། མེད་དུས་ཙང་ནི་ང་ཚོའི་ནང་ལ་མ་མཐུན་པ་ཡོང་གི་རེད། ང་ཚོའི་ནང་ལ་བསམ་ཚུལ་མ་མཐུན་པ་དང་མ་འདྲ་བ་ཡོང་གི་རེད། ཡིན་ན་ཡང་གཅིག་སྒྲིལ་ཡོང་པ་ལ་ག་རེ་གལ་ཆེན་པོ་ག་རེ་ཤུགས་སྐྱོན་དགོས་ཟེར་ན། ང་ཚོ་གཅིག་གིས་གཅིག་ལ་བསམ་ཤེས་བྱེད་ཐུབ་པ། ཕར་ཕྱོགས་འདི་གི་བསམ་བློ་བཏང་སྟངས་དང་དགོངས་པ་བཞེས་སྟངས་འཆར་གཞི་བཏིང་སྟངས་འདི་སོ་སོའི་གི་བསམ་བློ་བཏང་སྟངས་འདི་གལ་ཆེན་པོ་དང་གནད་འགག་ཆེན་པོ་ཡིན་པ་ནང་བཞིན་གཅིག་ཕར་ཕྱོགས་མི་གཅིག་གིས་སོ་སོའི་བསམ་ཚུལ་དང་མ་མཐུན་པ་བྱེད་མཁན་ཅིག་ཡོད་ན་ཁོའི་བསམ་ཚུལ་འདི་ད་ག་ནང་བཞིན་གྱི་གལ་ཆེན་པོ་དང་གནད་འགག་ཡོད་པ་བརྩི་ཐུབ་མཁན་ཅིག་ང་ཚོ་ནང་ཁུལ་ལ་ཕར་ཚུར་བརྩི་བཀུར་དང་གུས་བཀུར་བྱེད་ཐུབ་ཡས་ཀྱི་འདི་འདྲའི་བསམ་བློ་སྤེལ་ཐུབ་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིག་རེད། ལགས་སོ། ཀུན་བཟང་བསྟན་འཛིན་ལགས། ནི་ང་རང་ཚོ་གཉིས་པ་དང་གསུམ་པ་རིམ་བཞིན་དུ་འགྲོ་གི་ཡིན། ད་དང་པོ་དེ་དཔེ་ཞེ་པོ་ཅིག་གལ་ཆེན་པོ་ཆགས་སོང་། དེ་ནས་རྣམ་རྒྱལ་ལགས། ད་ལྟ་རང་ཀུན་བཟང་བསྟན་འཛིན་ལགས་ཀྱིས་ང་རང་ཚོ་གཅིག་སྒྲིལ་གྱི་སྐོར་དེ་ད་མང་ཚོགས་ཀྱི་ཅིག་མངོན་འདོད་ཀྱི་ནང་གི་དོ་སྣང་བྱེད་ས་གི་ཤུགས་ཆེན་པོ་དེ་ཡིན་ཙང་། ཡང་ད་ཐེངས་ཀྱི་འོས་བསྡུ་འདི་གི་ནང་ན་ཅིག་ད་2016ནང་བཞིན་ཅིག་ཆོས་ལུགས་ཀྱི་འཐེན་འཁྱེར་ན་འདྲ་གི། ཆོལ་ཁ་གི་འཐེན་འཁྱེར་ན་འདྲ་གི། དེ་ཚོ་ཅིག་ཡང་སྔོན་མ་དང་བསྡུར་ན་ག་འདྲ་ཅིག་མཐོང་སོང་། ཡང་ཅིག་ང་རང་ཚོ་སྲིད་སྐྱོང་གི་འོས་མི་ལ་བཞེངས་མཁན་དེ་ཚོ་གི་ད་མཐུན་སྒྲིལ་ན་ཚང་མ་གི་ལབ་གི་ཡོད་རེད། དེ་བཞིན་དུ་ཡང་ཅིག་མཉམ་འཁྲིད་བྱེད་ཡ་དང་། ཡང་དེ་བཞིན་དུ་ཅིག་ཕན་ཚུན་ལ་བསམ་ཤེས་བྱེད་ཡ་གི་དེ་འདྲ་གི་ཐབས་ལམ་ཁྱེད་ཅིག་བསྟན་ཡ་དེ་འདྲ་མཐོང་སོང་ངས། ད་གོང་དུ་ད་ལྟ་ཅིག་ཀུན་བཟང་ལགས་ཀྱིས་གསུངས་པ་ནས་བྱས་ནས། ད་དཔེར་ན་འོས་མི་ཚང་མའི་གི་ད་འབོད་ཚིག་རེད། ཁས་ལེན་གནང་ཡས་རེད། འདི་ཚོ་ནང་ལ་ཡ་གང་ལྟར་ཅིག་གི་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་ཨ་ནི་ཆིག་སྒྲིལ་ཡོང་ཡས་ལ་ཡ་ད་གང་ལྟར་འབད་བརྩོན་གནང་གི་གསུང་ཡས་འདི་ད་ཡོངས་གྲགས་ར་ཅིག་གསུང་གི་ཡོད་པ་འདི་ད་ཀུན་བཟང་ལགས་གསུངས་པ་ད་ག་རང་རེད། ཡིན་ན་ཡང་ད་ཆིག་སྒྲིལ་ཡོང་ཡས་ཀྱི་ཐབས་ལམ་དང་ག་འདྲས་ཅིག་ནུས་པ་བཏོན་གྱི་ཡིན་པ་གསུང་ཡས་འདི་ད་ཞེ་པོ་ཅིག་གི་གསལ་པོ་བྱས་ནས་གསུང་མཁན་དེ་མེད་པ་དེ་ཕལ་ཆེར་ཀུན་བཟང་ལགས་གསུངས་པ་དེ་ཕལ་ཆེར་འདྲ་པོ་རུ་ཅིག་རེད། ཡིན་ན་ཡང་ད་རེས་ཀྱི་སྔོན་འགྲོའི་འོས་བསྡུ་ནང་ལ་ཡ་ཆིག་སྒྲིལ་གྱི་གནད་དོན་དེ་ཤུགས་ཆེན་པོ་གླེང་སློང་ཡོང་ཡས་ཀྱི་རྒྱུ་རྐྱེན་གཙོ་བོ་རུ་དེ་ངས་ང་རང་གི་འདུག་བྱས་ནས་ད་ཅིག་བསམ་བློ་ད་ཅིག་གནས་སྟངས་ལ་ཕར་ཅིག་ཞིབ་འཇུག་བྱས་ཡོང་ཙང་ནས། ཕྱི་ལོ་2016གི་སྲིད་སྐྱོང་གི་འོས་བསྡུ་གི་སྐབས་ནང་ནས་ད་གང་ལྟར་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡ་གང་ལྟར་ཐ་ན་ཡང་ཅིག་དཔེར་ན་སྐྱབས་མགོན་རིན་པོ་ཆེ་ཅིག་དགོངས་པ་འགལ་བ་དང་ཐུགས་ཕམ་བྱུང་བའི་གནས་ཚུལ་བྱུང་བ་དང་། དེ་འདྲའི་གི་རྐྱེན་བྱས་ནས་གང་ལྟར་ ད་གང་ལྟར་འདིའི་གནས་ཚུལ་འདི་བསྐྱར་དུ་ཡང་བསྐྱར་2016་གི་དཀའ་ངལ་འདི་2021་གི་འོས་བསྡུ་ནང་ལ་ཡོང་གི་རེད་བསམ་པའི་གི་མི་མང་པོའི་གི་སེམས་ནང་ལ་སེམས་འཚབ་འདི་རང་བཞིན་གྱི་ཡོད་རེད། དེ་ཡིན་ཙང་སེམས་འཚབ་འདིའི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་ད་ཆིག་སྒྲིལ་གྱི་འབོད་ཚིག་དང་ཆིག་སྒྲིལ་གནང་ཡས་ཀྱི་ག་སོགས་རེད། ད་ཞལ་བཞེས་གནང་ཡས་ལ་སོགས་པ་དེ་གའི་གནས་ཚུལ་དེ་འདྲས་དེ་འདུག་ཅེས་བྱུང་བ་རེད་བསམ་གྱི་འདུག་ད་ཡིན་ན་ཡང་གང་ལྟར་ངས་འདུག་བྱས་ནས་སྔོན་འགྲོའི་འོས་བསྡུ་གི་བརྒྱུད་རིམ་ནང་ལ་ཡ་འདུག་ཅེས་ང་རང་གི་ཅིག་སེམས་ཐག་ཉེ་པོ་བྱས་འདུག་ཅིག་བལྟས་པའི་སྐབས་ལ་ཡ། ཐོག་མ་ཉིད་ནས་སྔོན་འགྲོའི་འོས་བསྡུའི་ནང་ལ་ཡ་བཞེངས་མཁན་ཡིན་གསུང་མཁན་གྱི་འོས་མི་དེ་གས་ཀྱིས་གང་ལྟར་ཅིག་2016་གི་སྐབས་ཀྱི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྤེལ་སྟངས་ནང་བཞིན་ཅིག་སྤེལ་མ་དགོས་པའི་གཙོ་འདོན་གནང་། ལྷག་པར་དུ་གང་ལྟར་ཅིག་འོས་མི་གཅིག་གིས་གཅིག་ལ་ཕར་ཚུར་སྐྱོན་བརྗོད་དང་ཅིག་ཚིག་མཚོན་བྱེད་ལ་སོགས་པ་དེ་འདྲའི་གནང་མ་དགོས་གཙོ་འདོན་གནང་ཡས་ཀྱི་ཅིག་འབད་བརྩོན་གནང་བ་འདིའི་བརྒྱུད་ནས་གང་ལྟར་ད་ལྟ་ཅིག་གྲུབ་ཟིན་པའི་གི་སྔོན་འགྲོའི་འོས་བསྡུའི་བརྒྱུད་རིམ་འདི་ཅིག་གང་ལྟར་ཞི་འཇམ་པོ་འདྲ་པོ་ཅིག་དང་དེ་ཙམ་གྱི་རྙོག་གླེང་ཆེན་པོ་རུ་ཅིག་ད་ཁོ་ཅིག་མིའི་སྤྱི་ཚོགས་ཡིན་དུས་ཙང་ནས་གོང་དུ་ད་ཀུན་བཟང་ལགས་གསུངས་ན་བསམ་ཚུལ་མཐུན་མ་མཐུན་དང་ལྟ་བ་མཐུན་མི་མཐུན་དེ་ཐོག་ནས་ཕར་ཚུར་ཁ་ཚུར་རྩོད་པ་དང་དེ་ལབ་གླེང་དེ་འདྲ་ཡོང་གི་རེད་མ་གཏོགས་ཅིག་གི་དེ་མ་ཡིན་པའི་གི་ད་ཅིག་དེ་ཅིག་ག་སོགས་རེད། རྙོག་ཟིང་ཆེན་པོ་དང་ཡང་ཅིག་གི་བོད་པའི་ཅིག་ཆིག་སྒྲིལ་ལ་ཡང་གནོད་པའི་གི་ལས་ཀ་ཤུགས་ཆེན་པོ་དེ་འདྲ་བྱུང་བསམ་པ་དེ་འདྲའི་གས་མཐོང་མ་སོང་། ད་འདི་གཙོ་བོ་ཅིག་དེ་ནི་ཅིག་འོས་གཞིའི་ནང་ལངས་ཀྱི་ཡིན་གསུང་མཁན་ཁོ་ན་བས་ཀྱི་ད་ག་འདྲ་འབད་བརྩོན་ཞེ་པོ་ཅིག་གནང་བའི་གི་ཉེ་ལམ་རེད་བསམ་གྱི་འདུག་ལགས་སོ། དེ་ནས་ཀུན་བཟང་བསྟན་འཛིན་ལགས། ད་ཅིག་གོང་ནས་ངས་མཚམས་བཅད་དགོས་བྱུང་སོང་། ད་ཁྱེད་དོན་ཚན་གསུམ་གྱི་ནང་གི་དོན་ཚན་གཅིག་དེ་ད་ཆིག་སྒྲིལ་གྱི་སྐོར་ནས་གསུངས་རེད། དེ་ནས་དོན་ཚན་གཉིས་པ་དང་གསུམ་པ་དེ་ག་རེ་ཡིན་ན། དོན་ཚན་གཉིས་པ་དེ་འདི་རེད། ད་ལྟ་ང་ཚོའི་གི་སྤྱི་བཏང་གི་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གྱི་ད་ལྟ་ཅིག་སྲིད་སྐྱོང་གི་འོས་གཞིའི་ནང་ལ་བཞེངས་མཁན་ཚོས་གི་ད་ཅིག་གི་2016་གི་གནས་ཚུལ་དེ་བསྐྱར་ཟློས་མ་ཡོང་བའི་འབད་བརྩོན་གནང་བ་རེད། དེ་ཡིན་ན་ཡང་ད་ལྟ་དེའི་ནང་ལོགས་ངས་གི་དེའི་བརྒྱུད་ལམ་དེའི་ནང་ལོགས་ལ་ཡ་ང་ཚོའི་གི་ད་དཀའ་ངལ་གཅིག་མཐོང་གི་འདུག་དཀའ་ངལ་གཅིག་དེ་ག་རེ་རེད་ཟེར་ཙ་ནས། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེང་སང་གཏམ་གནས་ཚུལ་ཞིག་ག་རེ་སྤེལ་གྱི་འདུག་ཟེར་ཙ་ནས། ང་ཚོ་སྒེར་དོན་སྐྱོན་སེལ་བྱས་པ་ཡིན་ན་ཨ་ནི་གཅིག་སྒྲིལ་གྱི་ནུས་པ་དེ་ཉམས་ཀྱི་ཡོད་བཟོ་འདྲ་ཅིག་དེ་འདྲ་ཅིག་གི་ངས་ནི་དེ་འདྲའི་བཟོ་འདྲ་ཅིག་འགྲེལ་བཤད་རྒྱག་གི་ཡོད་པའི་བཟོ་འདྲ་ཅིག་ངས་དེ་འདྲ་ཅིག་ཚོར་བ་ཡོང་གི་འདུག་གཅིག་བྱས་ན་ངས་ནོར་བ་ཡིན་འགྲོ་རེད་པ། ངའི་གི་བསམ་བློའི་ནང་ལོགས་ལ་དམངས་གཙོ་ཟེར་མཁན་འདི་དམངས་གཙོ་ཡང་དག་པ་ཅིག་དགོས་ཀྱི་ཡོད་ན། ཨ་ནི་དམངས་གཙོ་ཟེར་མཁན་གྱི་ཁོ་རང་གི་ངོ་བོ་དེ་ག་རེ་ཟེར་དུས་ཙམ་ནས། ཨ་ནི་རིག་པ་དང་དམིགས་ཡུལ་གྱི་འགྲན་བསྡུར་གྱི་ད་བྱེད་སའི་གི་ཅིག་གི་སྡིངས་ཆ་ཡིན་པ་རེད། ཡིན་དུས་ཙམ་ནས་ང་ཚོ་ནང་ཁུལ་ལ་ཡ་ཅིག་གི་འོས་མི་ཚོ་ཡིན་ན་རེད། སོ་སོའི་གི་འཆར་སྣང་རེད། སོ་སོའི་གི་འཆར་གཞི་རེད། དམིགས་ཡུལ་དེ་གྱད་དེ་མི་མང་ལ་ཡ་གསལ་བཤད་གནང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཕར་ཕྱོགས་ཀྱི་མི་སྣ་རེད། གསལ་བཤད་གནང་པ་འདི་གྱད་དེ་མི་མང་ནང་ལོགས་ལ་གཏམ་བཤད་གནང་པ་འདི་གྱད་དེ་དངོས་བདེན་ག་ཚོད་ཡིན་མིན་དང་ག་ཚོད་ལག་ལེན་བསྟར་ཐུབ་ཀྱི་ཡོད་མེད་འདི་གྱད་དེ་སྐོར་ལ་ཕར་ཕྱོགས་ཀྱི་འགལ་ཟླ་གནང་མཁན་དེ་གི་ཁོང་གི་ལས་འགན་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ཡང་ཁོ་རང་གིས་འདི་གསུངས་བསྡད་ཡ་དེ་དེའི་ཐོག་ལ་སྐྱོན་འདི་འདི་ཡོད་རེད། འདི་གྱད་དེ་ལག་ལེན་བསྟར་ཐུབ་ཡ་ཡོད་མ་རེད། འདི་གྱད་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འོས་འབབ་མེད་པ་འཚམ་པོ་མེད་པ་གནས་ཚུལ་ག་རེ་ཡིན་པ་ཡིན་ནའི་སྒེར་དོན་སྐྱོན་སེལ་བྱེད་ཡ་དེ་དམངས་གཙོའི་གི་ད་ག་རེ་ཟེར་དགོས་ལམ་སྲོལ་གྱི་ད་ཅིག་ཆ་རྐྱེན་ཡག་ཤོས་ཅིག་ཡིན་པའི་བཟོ་ཞིག་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སོ་སོའི་རང་ངོས་ཀྱི་གནས་ཚུལ་འདི་གྱད་དེ་ཨ་ནི་དེ་ག་རེ་ཟེར་འཆར་སྣང་དང་འཆར་གཞི་འདི་གྱད་དེ་ཁྱབ་སྤེལ་བྱེད། ཡིན་ན་ཡང་འོས་གཞི་ཅིག་སོ་སོའི་གི་འགལ་ཟླ་འོས་མི་ལངས་མཁན་དེ་གི་དེ་ལ་ཡ་ཨ་ནི་འཆར་གཞི་དང་དམིགས་ཡུལ་འདི་གྱད་དེ་སྐྱོན་བརྗོད་དང་གསལ་བཤད་བྱས་ན་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་གཅིག་སྒྲིལ་ཡོང་གི་རེད་ཟེར་འདི་ངས་གི་འགྲེལ་བཤད་དེ་ཏོག་ཙམ་འགྲིག་གི་ཡོད་མ་རེད་བསམ་གི་འདུག་འདི་གལ་ཆེན་པོ་རེད། སོ་སོའི་གསལ་བཤད་སོ་སོས་བཤད་བྱས་གལ་ཆེན་པོ་རེད། སོ་སོ་ལ་འགལ་ཟླ་བྱེད་མཁན་མི་དེ་གི་ནང་ལོགས་ལ་སྐྱོན་ཡོད་པ་དང་ནོར་འཁྲུལ་ཡོད་པ་ཡིན་ན་འདི་ཡང་མི་མང་ལ་གསལ་བཤད་བྱེད་མ་ཐུབ་པ་ཡིན་ན་ཨ་ནི་མི་མང་མཐའ་མ་དེ་གདམ་ག་བྱེད་དུས་ཙམ་ནས་ཨ་ནི་གདམ་དུས་ཙམ་ནས་ང་ཚོར་མ་སོང་ན་ག་རེ་ཟེར་དགོས་རེད། ད་ཅིག་གི་ཚད་དང་ལྡན་པའི་གི་གདམ་ག་དེ་ཡོང་གི་མ་རེད། ག་རེ་བྱས་དེ་ནི་ང་ཚོ་ད་ཅིག་ཕལ་ཆེར་རུ་མ་སོང་ན་མི་གཅིག་གི་གཏམ་བཤད་བྱས་དེ་ང་ཚོ་ཉན་ཨ་ནི་དེའི་ཐོག་ལ་དཔྱད་པ་བྱེད་ཡས་ཀྱི་ཨ་ནི་ནུས་པ་དེ་སྤེལ་མ་ཐུབ་པ་ཡིན་ན། དེ་གཅིག་འོས་སྤྱི་འཐུས་གཅིག་གིས་ད་གཅིག་གིས་འོས་གཞི་གཅིག་འོས་མི་གཅིག་གདམ་དགོས་བྱུང་བ་ཡིན་ནའི་འདེམས་དུས་ཙམ་ནས་ང་ཚོ་གི་ཐག་གཅོད་དེ་ཡག་པོ་ཡོང་གི་མ་རེད་བསམ་གྱི་འདུག་ས་འདི་སྒང་ལ་ང་ཀུན་བཟང་ལགས་གསུངས་པ་འདི་ལ་ང་ཁ་སྣོན་ཅིག་ཞུ་ཡས་འདོད་པ་བྱུང་སོང་། དཔལ་མོ་ལགས། ལགས་སོ་ལགས་ན། ཀུན་བཟང་ལགས་གསུང་ཡས་ཀྱི་གནད་དོན་འདི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་དང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་ཐོག་ལ་ཡ་བསམ་ཤེས་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་བསམ་གྱི་འདུག་ང་རའི་བསམ་ལ། ད་ང་ཚོ་འདི་དཔེར་ན་ཅིག་གསར་འགྱུར་གྱི་ལས་དོན་ནང་ལ་ཡ་ཅིག་ལས་ཀ་རྒྱུན་རིང་པོ་བྱས། དཔེར་ན་སྲིད་སྐྱོང་དང་བཀའ་བློན་ཁྲི་པའི་འོས་བསྡུའི་ནང་ལ་ངས་དཔེར་ན་ང་རང་སྒེར་གྱི་ཆ་མཚོན་པ་ཡིན་ན་ཐེངས་མ་ཁ་གསུམ་འདུག་བྱས་ད་ག་སོགས་ལས་འགན་རེ་བསྒྲུབས་པ་རེད། དེའི་ནང་ལ་ང་ལ་ཉམས་མྱོང་ཅིག་ག་རེ་བྱུང་ཟེར་ན། ད་ཀུན་བཟང་ལགས་གསུངས་པ་ནང་བཞིན་རེད། ཅིག་འོས་མི་སོ་སོའི་གི་གཏམ་བཤད་གནང་བ་དང་ཁས་ལེན་གནང་བ་དེ་གས་དེ་དོན་དངོས་དང་མཐུན་པ་ཞིག་ཡིན་དང་མིན། དེ་དངོས་སྤྱི་ཚོགས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ལག་ལེན་འཁེལ་ཐུབ་ཡས་ཀྱི་གནད་དོན་ཅིག་རེད་མ་རེད། དེ་འདྲའི་ཐོག་ལ་ཡང་སྦྱང་བཤད་དང་བགྲོ་གླེང་བྱས་ཏེ་ཞེ་པོ་ཅིག་གི་ཉུང་ཉུང་རེད་ཤག་ལྷག་པར་དུ་དཔེར་ན་ད་འདི་ཕལ་ཆེར་གཅིག་བྱས་ན་གསར་འགྱུར་བརྒྱུད་ལམ་ཚོས་ཀྱི་གསར་འགྱུར་འགོད་ཕྱོགས་ཐོག་ལ་ཡིན་ནའི་ཏན་ཏན་འགྱུར་བ་ཞིག་གཏང་དགོས་དང་བསམ་བློ་གཏང་དགོས་ཡ་ཅིག་གནད་དོན་ཅིག་ཆགས་བསྡད་ཡོད་ས་རེད། དཔེར་ན་ཆ་མཚོན་པ་ཡིན་ན་འདས་པའི་གི་ད་ང་ཚོ་འོས་བསྡུ་ཆེན་པོ་གསུམ་ནུག་བྱས་གནང་གྲུབ་པ་རེད། ད་རིང་འདི་ད་བཞི་པ་གནང་གི་ཡོད་རེད། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་མར་རྩིས་སྤྲོད་མ་གནང་གོང་ལ་དཔེར་ན་བཀའ་བློན་ཁྲི་པའི་འོས་བསྡུ་འདུག་བྱས་ཐེངས་མ་གཉིས་བྱུང་བ་རེད། དེའི་རྗེས་ལ་ཡ་ད་སྲིད་སྐྱོང་འོས་བསྡུ་ཐེངས་མ་གཅིག་བྱས་པ་རེད། ད་རིང་ཐེངས་མ་བཞི་པ་དེ་བྱེད་ཀྱི་ཡོད་རེད། དེ་ཙང་ནས་གཅིག་འོས་མི་ཚོས་གཏམ་བཤད་གནང་བ་འདི་ལ་ཡ་སྦྱང་བཤད་དང་བགྲོ་གླེང་བྱས་ཏེ་ཧ་ཅང་གི་ཉུང་ཉུང་རེད་ཤག་ད་འདི་ཉུང་ཉུང་ཡོང་བའི་རྒྱུ་མཚན་འདི་ཡང་གཅིག་བྱས་ན་འདི་མང་ཚོགས་ཀྱི་བསམ་བློ་བཏང་སྟངས་དང་མང་ཚོགས་ཀྱི་གསར་འགྱུར་བརྒྱུད་ལམ་ལ་ཡ་ད་ཅིག་རྡུང་རྡེག་བཏང་ཡས་ལ་སོགས་པ་དང་དེ་འདྲའི་གི་གནས་སྟངས་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ཡོད་བསྡད་པ་ཅིག་རེད་འདུག་བ། ཁོ་གཅིག་གི་གསར་འགོད་པ་གཅིག་གིས་སོ་སོའི་གི་རྒྱབ་སྐྱོར་བྱེད་སའི་གི་མི་དེ་ལ་ཡ་དཔེར་ན་དྲི་བ་ནན་པོ་ཞིག་བཏང་པ་ཡིན་ན། ཨན་དེ་ལ་ཡང་མ་དགའ་བ་ཞིག་ནི་འདི་གཅིག་གི་ཆོལ་ཁའི་གི་དབྱེ་འབྱེད་བྱེད་མཁན་ཆོལ་ཁ་དཀྲུག་མཁན་རེད་ཟེར་སོགས་དེ་འདྲའི་གི་མིང་འདོགས་སྣ་ཚོགས་བཏགས་ཡ་སོགས་འདྲ་བོ་དེ་འདྲ་དེ་འདྲ་གང་ལྟར་དེ་འདྲའི་ཐོག་ནས་གང་ལྟར་ཅིག་མིའི་གི་བསམ་བློ་གོང་འཕེལ་བཏང་ཡས་ལ་ཡ་འགོག་རྐྱེན་དང་བར་ཆད་བཏང་ཡས་ཀྱི་ད་ཅིག་གི་གནས་སྟངས་དེ་ང་ཚོའི་སྤྱི་ཚོགས་ནང་ལ་ཡོད་བསྡད་པ་ཅིག་རེད་འདུག་བ། འདི་ལ་འགྱུར་བ་ཆེན་པོ་ཅིག་མ་ཕྱིན་པ་ཡིན་ན། ཅིག་གི་ཆབ་སྲིད་ཀྱི་དབུ་ཁྲིད་ནང་ལ་ཕེབས་མཁན་ཚོས་ཀྱི་བགྲོ་གླེང་དང་ག་རེ་གནང་པ་ཡིན་ན་འདི་ཅིག་ག་རེ་ཟེར་ད་བསྲེགས་བཅད་བརྡར་གསུམ་བྱེད་ཡས་ཀྱི་ལམ་ཁ་དེ་ཧ་ལམ་འགག་བསྡད་པའི་བཟོ་འདྲ་ཅིག་རེད་ཤག་ཨ་ནི་ཁོ་ཅིག་སྐྱོན་བརྗོད་རབ་བྱས་པ་ཡིན་ན་སྐྱོན་བརྗོད་བྱས་པ་དེ་ཕར་ཕྱོགས་དེ་ལ་མ་དགའ་བའི་གི་རྒྱུ་མཚན་ཡ་གཞི་བཟུང་། དངོས་ཡོད་སྐྱོན་བརྗོད་བྱས་པ་དེ་ཡང་དག་པ་རེད་འདུག་ཡང་དག་པ་རེད་མི་འདུག་འདི་ལ་ཡ་ཞིབ་འཇུག་བྱེད་ཡས་ཀྱི་ཐབས་ལམ་དེ་མ་གནང་བ་བྱས། དེ་འདྲའི་གི་གནས་སྟངས་ཅིག་ཐོག་ནས་ཨ་ནི་གཅིག་བྱས་ན་འདིའི་གི་ད་ལྟ་ད་བོད་པའི་གི་སྤྱི་ཚོགས་ནང་ལ་ཆིག་སྒྲིལ་ཟེར་བཀའ་མོལ་གནང་ཡ་དེ་ལས་དོ་ཕོག་ཏན་ཏན་གཅིག་བྱས་ན་འདིའི་གི་བཟོ་ཡས་ཀྱི་ཉེན་ཁ་མེད་འགྲོ་བསམ་པའི་མཚམས་མཚམས་ལ་ང་ལ་དེ་འདྲའི་གི་ཡང་ཅིག་ང་རང་ལ་ཡང་འཆར་སྣང་དེ་འདྲ་ཡོང་བསྡད་ཀྱི་འདུག་བྱས་ཙང་འདི་ཀུན་བཟང་ལགས་ད་གིན་འགྲེལ་བཤད་གནང་བ་འདི་དངོས་གནས་གནད་འགག་ཆེན་པོ་ཞེ་པོ་ཅིག་འགྲེལ་བཤད་གནང་སོང་། རྣམ་རྒྱལ་ལགས། དེ་གི་སྐོར་ནས་ང་རང་ཚོ་ད་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཡང་ཅིག་ཆབ་སྲིད་ཀྱི་དྲིལ་སྒྲོག་གི་ནང་རྒྱལ་བ་རིན་པོ་ཆེ་གི་སྐུ་པར་བེད་སྤྱོད་བཏང་མི་ཆོག་ཡ་དང་། ཡང་ཅིག་གསུང་འཕྲིན་ལ་སོགས་པ་བེད་སྤྱོད་བཏང་མི་ཆོག་ཡ་དེ་འདྲ་གི་སྐོར་གྱི་སྒྲིག་གཞི་ཞིག་བྱས་སོང་བསམ་སོང་། ཡིན་ན་ཡང་ད་གོང་དུ་ད་ཀུན་བཟང་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་སྔོན་འགྲོ་གི་འོས་བསྡུ་གི་ནང་དེ་འདྲ་གི་དོན་དག་དེ་ཅིག་ཚབས་ཆེན་པོ་བྱུང་ཡ་དེ་ཚོ་ཅི་ཡང་དོ་སྣང་གཞན་དག་ག་རེ་བྱུང་ཡོད་ན། པད་མ་རྡོ་རྗེ་ལགས། ད་འོས་བསྡུ་གི་དྲིལ་བསྒྲགས་ཀྱི་བརྒྱུད་རིམ་འདིའི་ནང་ལ་ཡ་ད་སྤྱིར་བཏང་མི་འོས་བསྡུ་ལས་ཁང་ནས་མར་ལམ་སྟོན་ད་སྒྲིག་གཞི་ཟེར་ནས་ལམ་སྟོན་གནང་བ་འདི་ནང་ལ་ཡ་འོས་བསྡུ་དྲིལ་བསྒྲགས་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བེད་སྤྱོད་བཏང་ཡས་དང་ད་ག་ནང་བཞིན་བོད་ཀྱི་རྒྱལ་དར་ཅིག་བེད་སྤྱོད་བཏང་ཡས་ལ་སོགས་དེ་འདྲའི་བྱེད་ཆོག་གི་མ་རེད་ཟེར་ད་འདི་ལམ་སྟོན་ཡིག་ཆ་འདི་ནང་ལ་འདུག་གསལ་བསྡད་ཡོད་རེད། ཡིན་ན་ཡང་ད་ཅིག་གི་འོས་མི་སོ་སོའི་གི་དྲིལ་བསྒྲགས་ལས་འགུལ་དང་དེ་འདྲའི་ནང་ལ་ཡ། དེ་འདྲའི་མངོན་གསལ་དོད་པོ་དེ་འདྲའི་ཧ་ལམ་ད་ཅིག་ཞེ་དྲག་ཞེ་དྲག་མཐོང་བ་ཅིག་ང་དྲན་གྱི་མི་འདུག་སྟེ། ཅིག་རྒྱབ་སྐྱོར་གནང་མཁན་ཚོ་ངོས་ནས་མཚམས་མཚམས་ལ་ཡ་དཔེར་ན་ཅིག་གི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་འོས་མི་དེ་མཇལ་འཕྲད་མཇལ་ཁ་གནང་བའི་གི་སྐུ་པར་སོགས་འདྲ་པོ་དེ་འདྲའི་དང་ཡང་དེ་འདྲའི་བེད་སྤྱོད་བཏང་བ་དེ་འདྲའི་རེ་ཟུང་རེ་ཟུང་བྱུང་སོང་སྟེ། ཡིན་ན་ཡང་ད་ངས་ང་རང་གི་ད་འདི་ང་རང་ལྟ་ཕྱོགས་རེད། ད་འདི་ག་ཚོད་བདེན་པ་ཡིན་མིན་མི་ཤེས། དེ་གཅིག་དེ་འདྲའི་དཀའ་ངལ་བྱུང་དུས་ཙང་ནས་འོས་བསྡུ་ལས་ཁང་གི་ནམ་རྒྱུན་ནས་གནང་སྟངས་དེ། དེའི་རིགས་དེ་ཡར་འོས་བསྡུ་ལས་ཁང་ལ་མི་གཅིག་གིས་སྙན་སེང་ཞུ་ཡས་བྱུང་ན་མ་གཏོགས་ཅིག་འོས་བསྡུ་ལས་ཁང་ནས་གལ་སྲིད་འདི་གཟིགས་པ་ཡིན་ནའི་གང་ལྟར་འདི་ལ་ཡ་གལ་གནང་ཡས་མེད་པའི་བཟོ་འདྲ་ཅིག་གི་དེ་འདྲའི་གི་འགྲེལ་བཤད་ཅིག་དཔེ་ཅིག་གནང་བསྡད་པ་ཅིག་སྔན་མ་ངས་དེ་འདྲའི་ཅིག་གོ་བསྡད་པ་ཅིག་ང་རང་དེ་འདྲའི་དྲན་གྱི་འདུག་དེ་འདྲའི་དུས་ཙང་ནས་ཁོ་ཅིག་གི་མཚམས་མཚམས་ལ་ཡ་ཅིག་གི་ཅིག་ལམ་སྟོན་དང་སྒྲིག་གཞི་དེ་འདྲའི་ཡོད་པ་གང་ཞིག་ལ་ཡ་ལག་ལེན་བསྟར་བའི་སྐབས་ལ་ཡ་ཁོ་ཅིག་ནན་པོ་དང་དེ་འདྲའི་མ་བྱུང་བའི་རྐྱེན་གྱིས་དེ་འདྲའི་ཡང་ཉམས་མྱོང་ཡོང་བསྡད་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ལྟ་གོང་དུ་ཀུན་བཟང་ལགས་གསུངས་ནས་བྱས་ནས་ད་འོས་མི་ཚོས་གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་སྒྲུབ་ཀྱི་ཡིན་ཟེར་བྱས་ནས་གསུང་ཡས་དེ་ལ་ཡ། ད་ཡང་ཀུན་བཟང་ལགས་ཀྱིས་འགྲེལ་བཤད་གནང་སྟངས་དང་ངས་ཀྱི་ལྟ་སྟངས་དེ་ཏོག་ཙམ་མ་འདྲ་བ་ཅིག་ག་རེ་ཡོང་ཟེར་ན། གང་ལྟར་ཅིག་བོད་མི་ས་ཡ་དྲུག་གི་ད་གང་ལྟར་ཅིག་གི་ག་རེ་ཟེར་དགོས་རེད། ད་གློ་སྙིང་བྲང་གསུམ་གྱི་རེ་ལྟོས་བྱེད་ས་དེ་སྐྱབས་མགོན་རིན་པོ་ཆེ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལམ་སྟོན་དེ་འདྲའི་མང་པོ་ཅིག་སྔན་མ་ནས་ཕེབས་ཡོད་རེད། ད་ལྟ་ཡིན་ནའི་ད་ཅིག་གང་ལྟར་གཞུང་གི་ག་རེ་ཟེར་དགོས་རེད། འཛིན་སྐྱོང་ནང་ལ་ཡང་ཐད་ཀར་ད་གང་ལྟར་ཅིག་གི་ཐུགས་འགན་བཞེས་པ་འདྲ་པོ་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ཅིག་གི་བཅའ་ཁྲིམས་དགོངས་དོན་གཞིར་བཟུང་ཐོག་ནས་གང་ལྟར་ཅིག་བོད་མིའི་སྒྲིག་འཛུགས་ཀྱི་མགོན་སྐྱབས་བླ་ན་མེད་པ་དང་ཅིག་བཀའ་སློབ་ལམ་སྟོན་ཞུ་ས་དེ་ཡིན་དུས་ཙང་ནས་ད་དེ་འདྲའི་ཐོག་ལ་ཡང་ཅིག་འོས་མི་ཚོས་ཀྱི་དེ་བཀའ་དགོངས་གཞིར་བཟུང་སྒྲུབ་ཀྱི་ཟེར་དེ་བེད་སྤྱོད་བཏང་གི་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་དེ་འདྲའི་བེད་སྤྱོད་མང་པོ་བཏང་བ་འདི་གིས་ཡང་འོས་བླུག་མཁན་མི་མང་གི་བསམ་བློ་ལ་ཡང་ཤུགས་རྐྱེན་བཏང་ཡས་དང་དེའི་གི་གནོན་ཤུགས་སྤྲད་ཡས་དེ་འདྲའི་མཚམས་མཚམས་ལ་ཡང་མ་ཡོང་བ་དེ་འདྲ་དཔེ་དེ་ཡོང་གི་མི་འདུག་བ། དེ་འདྲ་ཡིན་ཙང་དེ་འདྲ་བྱུང་བ་ཡིན་ན་འདི་ཡང་ཉེན་ཁ་ཆེན་པོ་ཅིག་རེད་བསམ་གྱི་འདུག་ཁོ་གཅིག་ཁོ་རང་བཞིན་གྱིས་ཁོ་བེད་སྤྱོད་ཅིག་འགྲོ་གི་ཡོད་རེད་བ། བེད་སྤྱོད་བཏང་བ་ཡིན་ན་ ཀོ་བ་བེད་སྤྱོད་བཏང་པ་ཟེར་དེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་བཀའ་སློབ་ལམ་སྟོན་གཞིར་བཟུང་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་དུས་ཙ་ནས་ཡང་དེ་ལ་ཡང་ཅིག་སོ་སོའི་གོ་སྐབས་ཅིག་ལེན་གྱི་ཡོད་པ་ཅིག་རང་བཞིན་གྱིས་ཆགས་ཡོད་ཙ་ནས་ཡང་འདི་ཡང་ཅིག་ད་ལྟ་སྒྲིག་གཞི་དེ་ལམ་སྟོན་ནང་དེ་འདྲ་གས་གསལ་གྱི་ཡོད་མ་རེད་དེ། ད་གོང་དུ་ཀུན་བཟང་ལགས་གསུངས་པ་ནས་བྱས་ནས་མིའི་བསམ་བློའི་ནང་ལ་ཡང་རང་བཞིན་གྱི་གནོན་ཤུགས་དང་དོ་ཕོག་ཅིག་སྟེར་གྱི་ཉེན་ཁ་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ཀུན་བཟང་ལགས་ད་ཡང་ཡང་བསྐྱར་ཅིག་ད་སྒྲིག་གཞི་གི་སྐོར་ནས་བཤད་ཡིན་ན། ད་དཔེར་ན་ཅིག་ཕྱི་ལོ་2016ལོ་གི་ད་དོན་དག་དེ་འདྲ་ཅིག་མི་ཡོང་བ་ཆེད་དུ་ད་ད་ལོ་གི་སྔོན་འགྲོའི་འོས་བསྡུ་གི་སྐབས་ལ་ད་ང་རང་ཚོ་བཙན་བྱོལ་བོད་མིའི་ནང་གི་འོས་ཤོག་འཕེན་མཁན་མང་ཆེ་བ་དེ་ད་དགེ་འདུན་པ་དང་དེ་འཕྲོ་གི་ཅིག་ད་ང་རང་ཚོ་ག་རེ་ད་སེ་ར་འབྲས་སྤུངས་དགའ་ལྡན་ལ་སོགས་པ་ཅིག་ཆོས་སྒར་ཆེན་པོ་དེ་ཚོ་ཡིན་ཙང་ཡང་དགེ་ལུགས་ཀྱི་དགོན་པ་ནང་དེ་ཚོ་ནས་ད་ལོ་ད་ཆབ་སྲིད་དྲིལ་སྒྲོག་གི་ལས་འགུལ་སྤེལ་ཆོག་གི་མིན་ཟེར་ནས་དེ་འདྲ་གི་ད་སྒྲིག་གཞི་དང་ལམ་སྟོན་ཅིག་ར་བྱུང་སོང་། ཡང་དེ་གི་ཡང་སྔོན་འགྲོའི་འོས་བསྡུ་ནང་ཁྱད་པར་ག་རེ་ཅིག་བཟོས་ཡོད་ན། ད་འདི་ད་ལྟ་དགེ་ལུགས་པའི་གདན་ས་སེ་འབྲས་དགའ་གསུམ་ནང་ལོགས་ལ་ཡང་ཁོ་རང་ཚོས་ཐག་གཅོད་ཅིག་གནང་རྗེས་ད་གཅིག་གི་འོས་བསྡུ་དང་འབྲེལ་བ་ཡོད་པའི་གི་ཆབ་སྲིད་ཀྱི་ལས་འགུལ་མང་པོ་ཞེ་པོ་ཅིག་བཀག་སྡོམ་གནང་ཡས་དེ་ཀུན་སློང་ད་ཡག་པོ་ཅིག་ཡིན་གྱི་རེད་བསམ་གྱི་འདུག་དེ་ཀུན་སློང་ཡག་བཟང་པོ་ཞེ་པོ་ཅིག་ཐོག་ནས་བྱས་པ་ཡིན་གྱི་རེད། བྱས་ནས་དམངས་གཙོའི་གི་ལམ་སྲོལ་ཐོག་ནས་བྱས་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡང་ཐོབ་ཐང་དེ་ཚང་མ་ལ་འདྲ་མཉམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཐོབ་ཐང་ཡོད་པ་ཡིན་ན་ཐོབ་ཐང་དེ་འདྲ་མཉམ་དགོས་རེད། གདན་ས་སེ་འབྲས་དགའ་གསུམ་ནང་ལོགས་དང་དགེ་ལུགས་པའི་དགོན་པ་ཁག་ནང་ལོགས་ལ་ཡང་འོས་བསྡུ་དང་འབྲེལ་བའི་གི་ཆབ་སྲིད་ཀྱི་བཀག་སྡོམ་བྱས་ནས་འགྲིག་གི་ཡོད་པ་ཡིན་ན། ཨ་ནི་དེའི་བཀག་སྡོམ་དེ་ཨ་ནི་ང་ཚོའི་གི་གྲྭ་ཚང་ཁག་ནས་ཕྱི་ལོགས་ལ་བྱས་པ་ཡིན་ནའི་ཁོ་མ་འོས་གལ་ཡོད་མ་རེད་ད། ཡིན་ན་ཡང་དངོས་ཡོད་གནས་ཚུལ་ག་རེ་ན་ཕྱི་ལོགས་ལ་ཡང་བཀག་སྡོམ་བྱས་ནས་འགྲིག་གི་མེད་པ་ཅིག་དང་དྲང་བདེན་ཅིག་ཆགས་ཀྱི་མེད་པ་ཡིན་ན། དེ་གྲྭ་ཚང་ཁག་ནང་ལོགས་ལ་འདི་འོས་བསྡུ་གི་ཆབ་སྲིད་དང་འབྲེལ་བའི་བཀག་སྡོམ་བྱས་པ་ཡིན་དུས་ཙང་ནས་དམངས་གཙོའི་གི་ལམ་སྲོལ་ཅིག་ཐོག་ནས་བྱས་པ་ཡིན་ན་འདི་གཅིག་གི་ཚད་དང་ལྡན་པ་ཅིག་ག་ཚོད་ཅིག་ཆགས་ཀྱི་ཡོད་མེད་ང་འདི་ཞེ་དྲག་འདི་མགོ་ཚོས་མ་སོང་། རེད། ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་ཟེར་ཙང་ནས། འོས་ཤོག་བླུག་མཁན་ང་ཚོ་བོད་པ་ཚང་མ་ལ་ཡང་སོ་སོའི་འོས་ཤོག་འདི་སུ་ལ་བླུག་མ་བླུག་ཟེར་ཡས་འདི་སོ་སོའི་གི་ཐོབ་ཐང་རེད། གྲྭ་པ་ཚོ་ཡིན་པ་ཡིན་ན་ཁོ་རང་ཚོའི་ཐོབ་ཐང་རེད། ང་ཚོ་མི་སྐྱ་ཚོ་ཡིན་པ་ཡིན་ན་ང་རང་ཚོ་མི་སྐྱ་ཚོའི་ཐོབ་ཐང་རེད། ད་ག་ནང་བཞིན་ལོ་གཞོན་པ་ཚོས་ཁོ་རང་ཚོ་ག་པར་བླུག་གི་ཡོད་ན་ཁོ་རང་ཚོའི་ཐོབ་ཐང་རེད། རྒན་པ་ཚོ་ག་པར་བླུག་གི་ཡོད་ན་ཁོ་རང་ཚོའི་ཐོབ་ཐང་རེད། བུད་མེད་ཚོ་ཡིན་ནའི་རེད། སོ་སོའི་གི་བུད་མེད་ཀྱི་ཅིག་བསམ་བློ་བཏང་རྗེས་སོ་སོའི་འོས་ཤོག་ག་པར་བླུག་གི་ཡོད་པ་ཡིན་ནའི་འདི་བུད་མེད་ཀྱི་ཐོབ་ཐང་རེད། དཔེར་ན་ཆ་བཞག་ན་བུད་མེད་ཚོས་ཀྱི་བུད་མེད་ཅིག་ལ་བླུགས་པ་ཡིན་ན་འདི་མ་འོས་པ་གལ་མ་རེད། འདི་ཁོ་རང་ཚོའི་ཐོབ་ཐང་རེད། རེད་པ། ད་ཡིན་དུས་ཙང་ནས་ད་ག་ནང་བཞིན་ད་ལྟ་གྲྭ་ཚང་ཁག་གི་འོས་ཤོག་བླུག་དུས་ཙང་ནས་ཅིག་མང་བ་འདི་གི་འོས་མི་གཅིག་ལ་བླུགས་པ་ཡིན་ན་ངའི་གི་ཐོག་འགྲོ་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་འདི་ཞེ་དྲག་གི་ཅིག་གི་འགལ་ཟླ་ཆེན་པོ་ཅིག་རེད་བསམ་གྱི་མི་འདུག་ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་ག་རེ་རེད་ཟེར་དུས་ཙང་ནས་སོ་སོ་ཤོག་ཁག་དེ་དྲང་བདེན་ཡིན་པ་ཅིག་དང་ཨ་ནི་ཕར་ཕྱོགས་དེ་དྲང་བདེན་མིན་པ་དེ་དེ་འདྲའི་འགྲེལ་བཤད་སྐྱོན་པ་ཡིན་ན་དེ་ནི་ང་ཚོ་ཅིག་གི་ག་རེ་ཟེར་བ་ད་ཅིག་གི་ཞེ་དྲག་གི་ཅིག་དྲང་བདེན་ཞེ་དྲག་མེད་པའི་བཟོ་འདྲ་ཆགས་ཀྱི་ཡོད་རེད་པ། སོ་སོ་འོས་ཤོག་བླུག་ཡས་དེ་སོ་སོ་སུ་ལ་བླུག་མ་བླུག་ཐོབ་ཐང་ཡོད་པ་ཡིན་ན། ཨ་ནི་མི་ཕར་ཕྱོགས་དེ་ལ་འོས་ཤོག་དེ་སུ་ལ་བླུག་མ་བླུག་ཐོབ་ཐང་ཡོད་པ་དེ་ངོས་འཛིན་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད། ང་ཚོ་དམངས་གཙོ་ཉམས་ལེན་བྱེད་མཁན་ཡིན་དུས་ཙང་ནས། ཕར་ཕྱོགས་ཀྱིས་བླུགས་པ་དེ་མ་འགྲིག་པ་བྱས་སོ་སོས་ག་པར་བླུགས་ནས་འགྲིག་གི་ཡོད་པ་བྱས་པ་ཡིན་ན་དེ་ངས་ཀྱི་དྲང་པོ་ཞིག་མཐོང་གི་མི་འདུག་ལགས་སོ། ལགས་སོ། རྣམ་རྒྱལ་ལགས་དེའི་སྒང་ལ་སྣོན་པ་ཅིག་རེད་ག་རེ་ཡིན། ད་འདི་ཀུན་བཟང་ལགས་ཀྱིས་ད་ཅིག་གསུང་ཡས་དེ་དང་ང་ནམ་རྒྱུན་འདི་ཐོག་ལ་བསམ་བློ་བཏང་སྟངས་ཏོག་ཙམ་འདྲ་གི་མི་འདུག་ཅིག་དགེ་ལྡན་པའི་ད་ལྟ་ཅིག་ད་གདན་ས་གསུམ་གཙོ་བོར་གྱུར་པའི་གི་ད་དགོན་པ་ཁག་13་རེ་ཅིག་ཡོད་རེད། དེ་ཚོའི་ནང་ལ་ཡ་འོས་བསྡུ་གི་དྲིལ་བསྒྲགས་ལས་འགུལ་སྤེལ་ལ་སོགས་པ་དང་དེ་འདྲའི་གི་ད་གང་ལྟར་ཅིག་བྱེད་མ་ཆོག་པ་ཟེར་གི་ད་གང་ལྟར་ཅིག་རྩ་ཚིག་ཅིག་མར་གསལ་བསྒྲགས་གནང་ཡོད་རེད། འདི་གནང་ཡས་འདི་འདས་པའི་འོས་བསྡུའི་སྐབས་ཀྱི་ཉམས་མྱོང་ཅིག་ལ་གཞི་བཞག་ནས་ཨ་ནི་ད་ཅིག་གདན་ས་གསུམ་ད་གང་ལྟར་དགའ་ལྡན་ཁྲི་པ་དང་ཨ་ནི་ད་ག་ནང་བཞིན་ཤར་བྱང་ཆོས་རྗེ་རྣམ་པ་གཉིས་གཙོས་པའི་ཨ་ནི་དགེ་ལུགས་པའི་མཁན་པོ་ལས་སྣེ་ཚང་མས་ཀྱི་ད་ཅིག་གང་ལྟར་གོ་བསྡུར་གནང་ནས་གང་ལྟར་གདན་ས་ཆེན་པོ་དེ་གས་དེ་ཆབ་སྲིད་ཀྱི་བེད་སྤྱོད་བཏང་སའི་གི་ལྟེ་གནས་ཅིག་ཆགས་ཡས་ཀྱི་ཉེན་ཁ་ཅིག་གཟིགས་དུས་ཙང་ནས་འདི་མ་ཡོང་ཡས་ཀྱི་ཆེད་དུ་ཨ་ནི་གདན་སའི་ནང་ལ་ཡ་གང་ལྟར་འོས་བསྡུ་དྲིལ་བསྒྲགས་ལས་འགུལ་སྤེལ་མ་ཆོག་པ་དང་ད་ག་ནང་བཞིན་ཨ་ནི་ཅིག་སྦྱར་ཡིག་སྦྱར་མ་ཆོག་པ་ལ་སོགས་པ་དང་དེ་འདྲའི་གི་བཀའ་རྒྱ་བསྡམས་པ་རེད་མ་གཏོགས་ཅིག་ཡང་འོས་འཕེན་མཁན་ཚོ་ལ་ཡ་ཁྱེད་རང་ཚོ་འོས་དེ་ལ་འཕེན་ཆོག་གི་རེད་དེ་འཕེན་ཆོག་གི་མ་རེད་ཟེར་གི་དེ་འདྲའི་གི་ད་ཡང་དེ་དབྱེ་བསལ་བྱས་དམ་དྲག་བྱས་པ་དེ་འདྲའི་ཕལ་ཆེར་ངའི་བསམ་པ་འདི་མ་རེད་བསམ་གི་འདུག་ག་རེ་ཟེར་ན་2011དང་དུས་བབ་ལ་ཡ་དཔེར་ན་ཅིག་ ཅིག་འདུ་ཁང་ཆེན་པོ་འདི་ཚོའི་ནང་ལ་ཡ་ཨ་ནི་འོས་བསྡུ་དྲིལ་བསྒྲགས་ལས་འགུལ་སྤེལ་སའི་གི་ལྟེ་གནས་བཟོ་འདྲ་ཆགས་བསྡད་དུས་ཙ་ནས། ཨ་ནི་ལྷག་པར་དུ་ཅིག་གི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་ཡས་ཀྱི་ད་ཡང་འདུལ་བའི་གི་ཐོག་ནས་ཡང་ཅིག་ཁོ་འགྲོ་སྟངས་ཅིག་ཡོད་དུས་ཙ་ནས། དེ་འདྲའི་ཐོག་ལ་ཡང་ཏན་ཏན་དེ་འདྲའི་དོ་ཕོག་དེ་འདྲའི་འགྲོ་བ་དེ་འདྲའི་ཡོད་ཀྱི་རེད་བསམ་གྱི་འདུག་ང་རང་བསམ་ད་དེ་རྒྱུ་མཚན་དེ་འདྲ་ག་རེ་མིན་དེ་ངས་ཤེས་ཀྱི་མེད་དེ། ཡིན་ནའི་ཕལ་ཆེར་དེ་འདྲའི་དགོངས་པ་བཞེས་མེད་འགྲོ་བསམ་གྱི་ཡོད་རེད། བྱས་ཙང་ད་ད་ལྟ་འདུག་སེ་ང་ཚོས་འདུག་བྱས་པ་གནས་ཚུལ་ཕར་རྩད་གཅོད་བྱས་པའི་སྐབས་ལ་ཡ། ད་ལོ་དགེ་ལྡན་པའི་ཅིག་གདན་ས་དེ་ཚོའི་ནང་ལ་ཡ་ཁྲིམས་ཡིག་དེ་བསྡམས་པ་འདིའི་རྐྱེན་ཟེར་ནའི་རེད། ཡང་མིན་ན་ནི་མི་གཅིག་བྱས་ན་ཏོག་དབྱིབས་ནད་ཡུག་ཅིག་ནད་ཡམས་འདིའི་རྐྱེན་བྱས་ནས་གང་ལྟར་ཞེ་པོ་ཅིག་ཞི་འཇམ་པོ་དང་དེ་འདྲའི་གི་ཆབ་སྲིད་ཀྱི་ཅིག་ག་སོགས་འཁྲབ་སྟོན་བྱེད་སའི་གི་ལྟེ་གནས་ཅིག་མ་གྱུར་པ་བྱས་ཡག་པོ་ཞེ་པོ་བྱུང་སོང་ཟེར་ཡས་དེ་མང་པོ་ཞིག་བསྔགས་བརྗོད་གནང་གི་འདུག་བ། དེ་ཡིན་ཙང་ནི་འདི་གཅིག་བྱས་ན་ད་ཀུན་བཟང་ལགས་དགོངས་པ་བཞེས་སྟངས་དང་ངའི་བསམ་བློ་བཏང་སྟངས་ཏན་ཏན་འདྲ་གི་ཡོད་མ་རེད། དེ་ཡིན་ཙང་ངའི་བསམ་བློ་འདི་དངོས་གནས་བྱས་ན་ཡག་པོ་ཅིག་རེད་བསམ་གི་འདུག་ཨ་སོ་རྣམ་རྒྱལ་ལགས། དེ་ནས་མུ་མཐུད་དུ་ཡང་ད་ངོ་མ་ང་རང་ཚོ་དེ་འོས་བསྡུ་གི་ནང་དུ་ཅིག་ད་རྩོད་རྙོག་དང་རྙོག་དྲ་མི་ཡོང་བའི་ཆེད་དུ། ད་དཔེར་ན་ཅིག་ཆོལ་ཁ་ཁག་གི་སྒྲིག་འཛུགས་ཡིན་ན་འདྲ་གི། ཡང་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འོས་མི་མིང་འདོན་བྱེད་མི་ཆོག་པ་དང་། ཅིག་འོས་མི་ལ་རྒྱབ་སྐྱོར་བྱེད་མི་ཆོག་པ་གི་ད་དེ་འདྲ་གི་ལམ་སྟོན་ཅིག་ར་བྱུང་ཡོད་རེད། དེ་གི་ཡང་ད་ཐེངས་གི་སྔོན་འགྲོའི་འོས་བསྡུའི་ནང་འགྱུར་བ་འདྲ་འགྲོ་ག་འདྲ་ཅིག་ཐེབས་ཡོད་ན། ད་འདི་ཕལ་ཆེར་ཏན་ཏན་ཀུན་བཟང་ལགས་ད་གིན་གསུངས་པ་དེ་ད་འདིའི་སྒང་ལ་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟ་ཅིག་གི་2016གི་འོས་བསྡུ་གི་དཀའ་ངལ་རྒྱུ་མཚན་ལ་བརྟེན་ནས་ཨ་ནི་འོས་བསྡུ་གི་སྒྲིག་གཞི་བསྐྱར་བཅོས་གནང་མཁན་ཁོང་ཚོས་ཀྱི་ག་ད་ཐག་གཅོད་ག་རེ་གནང་བ་རེད་ཟེར་ན། ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ཀྱི་འོས་མི་འདོན་མ་ཆོག་པ་དང་འོས་མི་ལ་རྒྱབ་སྐྱོར་བྱེད་མ་ཆོག་པ་ཟེར་ཡས་ཀྱི་ད་ག་ད་ཁྲིམས་ཡིག་གསར་པ་ཅིག་གཏན་འབེབས་བྱས་པ་རེད་བ། འདིའི་དངོས་གནས་དྲང་གནས་ཅིག་ང་རང་སྒེར་གྱི་བསམ་བློ་བཏང་སྟངས་བྱས་པ་ཡིན་ན། དམངས་གཙོའི་ལྟ་གྲུབ་ཀྱི་ནང་ལ་ཡ་ཨ་ནི་ཅིག་གི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་དེ་འཕྲོག་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད་རེད། ག་རེ་ཟེར་ན། མི་སུ་ལ་ཡིན་ནའི་རེད། ཚོགས་པ་སྒྲིག་འཛུགས་སུ་ལ་ཡིན་ནའི་རེད། འདི་ལ་ཡ་འོས་མི་འདོན་ཡས་དང་འོས་མི་དེ་ལ་རྒྱབ་སྐྱོར་བྱེད་ཡས་ཀྱི་ཐོབ་ཐང་དེ་ཡོད་དགོས་ཀྱི་རེད་བསམ་གི་འདུག་འདི་དམངས་གཙོའི་ནང་ལ་ཁེ་དབང་ཡོད་ན་མེད་ན་ཅིག་རེད་བསམ་གི་འདུག་དེ་ཡིན་ཙང་འདི་ཀ་ཅིག་གི་2016གི་འོས་བསྡུའི་སྐབས་ཀྱི་དཀའ་རྙོག་གི་རྒྱུ་མཚན་ཅིག་ལ་དྲངས་ནས་འདི་ཁ་སོ་རེད་པ་ཕྱིར་འཐེན་བྱས་པ་འདི་ཏན་ཏན་འགྲིག་ཡོད་མ་རེད་བསམ་གི་འདུག་དཔེར་ན་ད་རེས་ཀྱི་2016 2021གི་ད་སྲིད་སྐྱོང་གི་འོས་བསྡུའི་ནང་ལ་ཆ་མཚོན་པ་ཡིན་ན། ཚོགས་པ་སྒྲིག་འཛུགས་སོ་སོའི་གི་མིང་བཏོན་པ་དང་རྒྱབ་སྐྱོར་བྱས་པ་དེ་འདྲ་མངོན་གསལ་དོད་པོ་དེ་ཡོད་མ་རེད་དེ། ཡིན་ན་ཡང་ཅིག་ད་ཁོ་ཡིན་གཅིག་མིན་གཅིག་མངོན་གསལ་དོད་པོ་གནང་དགོས་ཡོད་མ་རེད། ལྐོག་ཏུ་རྒྱབ་སྐྱོར་བྱས་དང་ལྐོག་ཏུ་འོས་མི་བཏོན་ཡས་ལ་སོགས་པ་དེ་འདྲ་ཏན་ཏན་གནང་ཡས་མང་པོ་ཐབས་ལམ་ཡོད་རེད་བ། དེ་ཏན་ཏན་ཅིག་བྱས་ན་ད་རིང་དེ་ལས་གནང་ཡོད་སྲིད་ཀྱི་རེད་དེ། ཡིན་ནའི་ཁོ་ཅིག་མངོན་གསལ་དོད་པོ་ཟེར་གང་ཡང་བྱུང་ཡོད་མ་རེད་ལ། ལགས་སོ། དེ་ཀུན་བཟང་ལགས་དེའི་སྐོར་ནས་ཡང་དགོངས་ཚུལ་ག་རེ་ཡོད་ན། འདི་ང་ད་ལྟ་རྣམ་རྒྱལ་ལགས་ཀྱིས་གསུངས་པ་དེ་ངས་ང་མོས་མཐུན་ཞུ་གི་ཡོད། འགྲོ་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་རེད་བ། འགྲོ་སྟངས་ཀྱི་བྱས་པ་ཡིན་ན་ད་ཅིག་གི་དམངས་གཙོ་ཡིན་པ་ཡིན་ན་དེ་ནི་ད་ཅིག་གི་འོས་མི་ལ་ཡང་རྒྱབ་སྐྱོར་ག་འདྲ་བྱེད་ཀྱི་ཡོད་ནས་རྣམ་པ་ག་འདྲ་ཞིག་སྟོན་གྱི་ཡོད་པ་ཡིན་ནའི་དེ་བསྟན་ཆོག་པ་ཅིག་ཁྲིམས་དང་འགལ་གྱི་མེད་པ་ཡིན་ན་དེ་ཆོག་པ་བཟོ་ཡ་དེ་དཔེ་གལ་ཆེན་པོ། ག་རེ་ཟེར་ན་དམངས་གཙོ་ཟེར་མཁན་དེ་གི་ངོ་བོ་ཁོ་རང་ག་རེ་ཟེར་ན་སྤྱི་ཚོགས་དེ་གུ་ཡངས་པོ་ཅིག་ཡོད་ན། ཨ་ནི་སྤྱི་ཚོགས་ཀྱི་རྣམ་པ་འདི་ཡོད་རེད། སྤྱི་ཚོགས་ཁོ་རང་སྦུ་སུབ་དོག་པོ་བྱས་ནས་འདི་ཡས་ཆོག་གི་མ་རེད། འདི་ཡས་ཆོག་གི་མ་རེད། འདི་ཡས་ཆོག་གི་མ་རེད་ཟེར་མ་ཆོག་པ་མང་པོ་ག་ཚད་མང་ང་ཡོད་ནའི་དེ་སྤྱི་ཚོགས་དེ་ཞེ་དྲག་གི་ད་ཅིག་གི་མ་ཆོག་པ་ག་ཚད་མང་ང་ཡོད་ནའི་དམངས་གཙོ་དེ་ཉམས་རྒུད་ཆེ་ཡོད་པའི་གི་ད་འདི་རེད། དོན་དག་དེ་འདི་རེད། བྱེད་དུས་ཙང་ང་ཚོ་གུ་ཡངས་པོ་བྱེད་དགོས་དེ་གལ་ཆེན་པོ་རེད། ཡིན་ནའི་ང་ཚོ་བོད་པ་ཚོ་ལ་ཡ་ང་ཚོ་ཚང་མ་ལ་ད་བསམ་བློ་ཅིག་བཏང་། ང་ཚོ་བསམ་བློའི་ནང་ལ་ག་རེ་གྲ་སྒྲིག་བཏང་དགོས། གྲ་སྒྲིག་ཅིག་ག་རེ་བྱེད་དགོས་ཟེར་ཙང་ནས་ང་ཚོ་ད་གོམ་པ་མདུན་ལ་རྒྱབ་ཡས་ཀྱི་ད་སྔོན་མ་ཅིག་དགོངས་གཞི་དངོས་གནས་དེ་ག་རེ་ཟེར་ན་ང་ཚོ་ད་ང་ཚོའི་དགྲ་དེ་ཞེ་པོ་ཅིག་ཡར་ཐོན་བྱས་ནས་འགྲོ་གི་ཡོད་དུས་ཙང་ནས་ང་ཚོས་ད་ག་ནང་བཞིན་གྱི་དེ་མཉམ་པོ་ལ་འདྲ་འདྲ་གོམ་པ་བརྒྱབ་བྱས་ང་ཚོ་ཡར་ཐོན་གྱི་བསམ་བློ་བཏང་ཐུབ་ཡས་ཅིག་སྤྱི་ཚོགས་ཆགས་ཡས་ཅིག་སྐུ་མདུན་གྱི་དགོངས་གཞི་དངོས་གནས་དེ་དེ་རེད་བསམ་གྱི་འདུག་ཡིན་དུས་ཙང་ནས་ང་ཚོ་ཡར་ཐོན་གྱི་གོམ་པ་བརྒྱབ་དུས་ཙང་ནས་ང་ཚོ་འགྱུར་བ་ཞིག་གཏང་གི་ཡོད་རེད། འགྱུར་བ་བཏང་དུས་ཙང་ནས་འགྱུར་བ་ག་འདྲ་ཞིག་བཏང་པ་ཡིན་ནའི་ཐོག་མར་ཏོག་ཙམ་དཀའ་ངལ་ཡོད་རེད། ཡིན་དུས་ཙང་ནས་དཀའ་ངལ་དེ་གདོང་ལེན་བྱས་ནས་འགྱུར་བ་དེ་ད་དུང་ཡག་ཏུ་བཏང་ནས། དེའི་འགྱུར་བ་དེ་གི་ཚད་དེ་མཐོ་རུ་བཏང་ནས་འགྲོ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་མ་གཏོགས་ང་ཚོ་འགྱུར་བ་ཏོག་ཙམ་བཏང་པ་དེ་དཀའ་ངལ་ཆུང་ཆུང་ཞིག་འཕྲད་པ་དེ་ལམ་སང་དེ་དཀའ་ངལ་དེ་ཡ་ཞེད་བྱས་ཨ་ནི་ང་ཚོ་འགྱུར་བ་བཏང་ཡས་དེ་མཚམས་བཞག་པ་ཡིན་ན་ཨ་ནི་ང་ཚོ་ཡར་ཐོན་ནམ་ཡང་ཆགས་ཐུབ་མ་རེད། ང་ཚོ་གི་ཡར་རྒྱས་དང་ང་ཚོའི་ནུས་པ་དེ་སྤེལ་ཡས་ཀྱི་འདི་ཚད་དེ་ཡར་མཐོ་རུ་ཙམ་འགྲོ་ཐུབ་མ། ཡིན་དུས་ཙང་ནས་ང་ཚོ་དཀའ་ངལ་འཕྲད་པ་ཡིན་ནའི་གདོང་ལེན་བྱེད་ཀྱིན་བྱེད་ཀྱིན་ལ་ཡ་ད་དུང་ཡར་རྒྱས་བཏང་གིན་བཏང་གིན་འགྱུར་བ་བཏང་གིན་བཏང་གིན་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་དུས་ཙང་ནས་ང་ཚོ་བོད་པ་ལམ་སང་ག་རེ་བྱེད་དགོས་ཟེར་ན་ང་ཚོས་འགྱུར་བ་ཞིག་བཏང་དཀའ་ངལ་ཞིག་འཕྲད་པ་ཡིན་ན་ལམ་སང་ང་ཚོ་ཞེད་བྱས་ཨ་ནི་ཡང་མར་རྒྱབ་བཤིག་བརྒྱབ་བྱས་ཨ་ནི་ང་ཚོ་ཁུག་ཀྱོག་ནང་འཛུལ་བྱས་བསྡད་ཡས་ཀྱི་དགོངས་བཞེས་གནང་འདུག་འདི་ང་ཚོ་བསམ་བློ་བཏང་སྟངས་འདི་ང་ཚོ་འགྱུར་བ་བཏང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ལགས་སོ། དེ་ནས་འདི་ད་ལྟ་ཀུན་བཟང་ལགས་གསུངས་པ་འདི་ག་ངས་ད་ད་ལྟ་ཉེ་ཆར་རང་ཁ་སང་རང་ དཔེར་ན་ད་འོས་བསྡུ་ལས་ཁང་གིས་གསར་འགོད་གསལ་བསྒྲགས་གནང་བའི་སྐབས་ལ་ཡ་ཐག་གཅོད་ཅིག་ག་རེ་གནང་ཟེར་ན། སྤྱི་ཟླ་3 པའི་ཚེས་21གི་བར་དུ་ལ་ཡ་ད་སྲིད་སྐྱོང་དང་སྤྱི་འཐུས་འོས་མི་ཚོའི་གི་འོས་བསྡུ་དྲིལ་བསྒྲགས་ལས་འགུལ་སྤེལ་ཆོག་གི་མ་རེད། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་གིས་ཡིན་ན་ཡང་ཨ་ནི་དེའི་ཐོག་ལ་ཡ་བགྲོ་གླེང་བྱས་ལ་སོགས་པ་དེ་འདྲ་རྩ་བ་ནས་གནང་ན་འགྲིག་གི་མ་གནང་རྒྱུ་ཡོད་མ་རེད་ཟེར་ནས་ད་དེ་འདྲའི་གི་ཐག་གཅོད་ཅིག་གནང་སོང་ང་། དེ་ཐག་གཅོད་དེ་དངོས་གནས་དགོངས་པ་ག་རེ་བཞེས་ཡོད་ན་ངས་ཤེས་ཀྱི་མི་འདུག་དེ་ཡིན་ནའི་དེ་རྒྱུ་མཚན་དེ་2016གི་དཀའ་ངལ་དེ་བསྐྱར་དུ་མ་ཡོང་གི་ཆེད་དུ་ཡིན་ཟེར་ནས་བཀའ་གནང་སོང་སྟེ། དེ་དངོས་གནས་ཅིག་གི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། འོས་མི་ཚོས་ཀྱི་མང་ཚོགས་ལ་མར་གཏམ་བཤད་བྱེད་ཡས་དང་དྲིལ་བསྒྲགས་གནང་ཡས་དང་ཨ་ནི་སོ་སོའི་གི་ལངས་ཕྱོགས་དང་ལྟ་གྲུབ་དང་དེ་གས་དེ་གསལ་བཤད་གང་མང་ག་ཚོད་མང་ང་གནང་ཐུབ་པ་ཙམ་གྱིས་དེ་ཙམ་གྱིས་འོས་འཕེན་མཁན་མི་མང་ལ་ཡ་གདམ་ག་བྱེད་ཡས་དང་ཐག་གཅོད་བྱེད་ཡས་ལ་ཡ་ཁེ་ཕན་ཡོད་རེད། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཚོས་ཀྱི་ཨ་ནི་འོས་མི་ཚོ་ལ་ཡ་བགྲོ་གླེང་བྱེད་ཡས་ལ་སོགས་པ་དང་ད་གང་ལྟར་ཅིག་དེ་འདྲའི་གནང་ཡས་ཀྱི་ག་ཚོད་མང་ང་ཡོད་ན་དེ་ཙམ་གྱིས་སྦྱང་བཤད་བྱེད་ཡས་དང་མི་མང་ལ་ཡ་འོས་མི་ཚོས་ཀྱི་ཅིག་ག་རེ་ཟེར་དགོས་རེད། གནད་དོན་དེ་གས་དེ་ཤེས་རྟོགས་ཡོང་ཡས་ལ་ཡ་ཁེ་ཕན་དང་ལམ་ཁ་དེ་བཟང་ང་ཡོད་དུས་ཙང་ནས་འདི་ལམ་ཁ་དེ་བཀག་ཡས་དེ་གི་2016གི་དཀའ་ངལ་དེ་མ་ཡོང་ཡས་ལ་ཡ་དེ་བཀག་པ་ཡིན་ན་དེ་ངས་རྒྱུ་མཚན་དེ་དེ་ཙམ་གྱིས་ཡང་དག་པ་ཅིག་རེད་བསམ་གྱི་མི་འདུག་བྱས་ཙང་འདི་ཏོག་ཙམ་ད་དགོངས་པ་ག་རེ་བཞེས་ཡོད་ན་འོས་བསྡུ་ལས་ཁང་ནས་དེ་ལ་གསལ་བཤད་གནང་ཡས་ཏན་ཏན་ཡོད་རེད། ཡིན་ན་ཡང་འདི་ཅིག་དམངས་གཙོའི་གི་བརྒྱུད་རིམ་ནང་ལ་ཡ་འདི་དངོས་གནས་དྲང་གནས་བཀག་རྒྱ་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སོ། ད་ང་རང་ཚོ་དུས་ཚོད་མང་པོ་ཞིག་མི་འདུག་ད་ཡིན་ན་ར་ད་རུང་དྲི་བ་ཆེན་པོ་གཉིས་ཀྱི་སྒང་ནས་ང་རང་ཚོ་ཡིན་གཅིག་མིན་གཅིག་འགྲོ་དགོས་འདུག་ད་དང་པོ་དེ་ད་དཔེར་ན་ཅིག་ཨ་རིའི་ནང་དུ་མཚོན་པ་ཡིན་ན་ད་འདི་འདྲ་གི་འོས་བསྡུ་གི་སྐབས་ལ་ད་སྲིད་འཛིན་གི་ཡང་སོ་སོ་གི་འོས་མི་བཏང་ཟིན་ན་ད་ར་ཅིག་རྒྱབ་སྐྱོར་བྱེད་ཆོག་པ་གི་དེ་འདྲ་གི་འགྲོ་སྟངས་འགྲོ་ལུགས་ཅིག་འདུག་ད་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་དུ་ཅིག་ད་ད་ལྟ་གི་བཀའ་ཤག་ན་ད་བཀའ་བློན་ཁྲི་པ་ན་སྲིད་སྐྱོང་ན་ཁོ་རང་ཚོས་ཡང་ད་ལྟ་གི་འོས་མི་སུ་དང་སུ་ལ་རྒྱབ་སྐྱོར་བྱེད་གི་ཡིན་འདྲ་བོ་དེ་འདྲ་གི་ལས་འགུལ་དེ་སྤེལ་ཆོག་གི་ཡོད་ན་མེད་ན། དེ་སྤེལ་ན་ག་འདྲ་ཅིག་ཡོང་གི་རེད་བསམ་གི་འདུག་དང་པོ་ཀུན་བཟང་ལགས་ཀྱིས་གསུངས་གནང་། ད་འདི་པདྨ་རྡོ་རྗེ་ལགས་གནས་ཚུལ་ལྟ་སྟངས་འདི་ཁག་གཉིས་ཡོད་རེད་བསམ་གི་འདུག་སྤྱིར་བཏང་གི་ད་ལྟ་ང་ཚོའི་དམངས་གཙོའི་གི་ལམ་སྲོལ་ཅིག་ཡོད་རེད་བ་ལ། དམངས་གཙོའི་གི་ལམ་སྲོལ་འདི་ང་ཚོ་བོད་པ་ཚོ་ག་རེ་བསམ་བློ་བཏང་ང་ཚོ་ཅིག་ཡར་རྒྱས་ཅིག་ག་རེ་བཏང་དགོས་སོང་། དེ་ན་ང་ཚོ་མང་པོ་ཅིག་གིས་ག་རེ་ཤེས་དགོས་ཟེར་ན་ང་ཚོའི་བོད་པའི་དམངས་གཙོའི་གི་ལམ་སྲོལ་འདི་ང་རང་ཚོ་བོད་པའི་གི་ཁྱད་ཆོས་ཀྱི་ལྡན་པའི་གི་དམངས་གཙོ་ཅིག་ཡིན་ཟེར་ནས་དེ་འདྲའི་འགྲེལ་བཤད་སྐྱོན་གྱི་ཡོད་རེད། ཡིན་དུས་ཙང་ནས་ད་དེ་འགྲེལ་བཤད་སྐྱོན་དུས་ཙང་ང་ཚོའི་བོད་པའི་གི་ཁྱད་ཆོས་དང་ལྡན་པའི་དམངས་གཙོ་དེ་ཡིན་པ་ཡིན་ན། ད་དངོས་ཡོད་གནས་ཚུལ་དྲི་བ་ག་རེ་རེད་ཟེར་ན། བོད་པའི་གི་ཁྱད་ཆོས་ལྡན་པའི་དམངས་གཙོ་དེ་དམངས་གཙོ་ཚད་དང་ལྡན་པ་རེད་མ་རེད། ད་དེ་རེད། ད་ང་ཚོའི་བོད་པའི་གི་ཁྱད་ཆོས་ཡོད་ན་རེད་མེད་ན་རེད། དམངས་གཙོ་ཚད་དང་ལྡན་པ་རེད་མ་རེད། དམངས་གཙོ་ཚད་དང་ལྡན་པ་ཡིན་ན། ཨ་ནི་ད་དམངས་གཙོ་རང་རེད། ཡིན་ན་ཡང་ང་ཚོའི་གི་བོད་པའི་གི་ཁྱད་ཆོས་ཀྱི་དམངས་གཙོ་ཡིན་ཟེར་ནས་སྤྱི་བཏང་གི་འཛམ་བུ་གླིང་ནང་ལོགས་ལ་ལག་ལེན་བསྟར་བསྡད་ཀྱི་དམངས་གཙོ་ཟེར་ནས་ཀྱི་ལྟ་བ་ཅིག་ཡོད་རེད། དེ་དང་ཚད་དང་ལྡན་པ་ཅིག་ང་ཚོ་མཐུན་གྱི་མེད་པ་ཡིན་ན་ང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་རྗེས་ཡར་རྒྱས་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཡིན་དུས་ཙང་ནས་ལམ་སྲོལ་ཐོག་ནས་བྱས་པ་ཡིན་ན་སྲིད་སྐྱོང་གིས་འོས་མི་གཞན་དག་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡིན། འདི་བྱེད་དགོས་ཡ་རྒྱུ་མཚན་འདི་ཡིན་གསལ་བཤད་བྱེད་དགོས་ཡ་དེ་བྱས་པ་ཡིན་ན་འདི་འགྲོ་སྟངས་ཀྱི་ཐོག་ནས། འགྲོ་སྟངས་ཀྱི་ཐོག་ནས་དམངས་གཙོའི་གི་འགྲོ་སྟངས་ཀྱི་ཐོག་ནས་འདི་འགྲིག་བསྡད་ཀྱི་ཡོད་རེད། དེ་ནས་གཉིས་པ་དེ་དཔེར་ན་ད་ལྟ་སྲིད་སྐྱོང་གཅིག་གི་ལས་ཐོག་གཅིག་གིས་ཁོ་རང་གི་དམིགས་ཡུལ་གཅིག་དང་འཆར་གཞི་གཅིག་བསྒྲིགས་ཡོད་རེད། ཡིན་དུས་ཙང་ནས་ཁོ་རང་གི་དམིགས་ཡུལ་དང་འཆར་གཞི་དེ་མཇུག་སྐྱོང་ཡོང་ཡའི་དོན་དག་ལ་ཡ་ཨ་ནི་འོས་མི་འོས་པ་ཅིག་མཐོང་གི་འདུག་ན་དེའི་འོས་མི་དེ་ལ་ད་ལྟའི་སྲིད་སྐྱོང་དེ་གིས་རྒྱབ་སྐྱོར་བྱས་པ་ཡིན་ན་གཅིག་གིས་ང་ཚོ་རེད་མ་ཟེར་ནས་མ་འོས་པ་དང་དེ་འདྲ་རྩ་བ་ནས་མ་རེད། འགྲིག་གི་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ང་ཚོའི་ད་ལྟའི་ཐོག་ལ་ཡ་གནས་སྟངས་ཐོག་ནས་སྒྲིག་གཞི་གི་ཐོག་ནས་འགྲིག་གི་ཡོད་ན་མེད་ན་འདི་ང་ད་ལྟ་གསལ་པོ་ཞུ་ཐུབ་ཀྱི་མི་འདུག་ལགས་སོ། ད་དྲི་བ་མཐའ་མ་དེ་ཡིན། རྣམ་པ་གཉིས་ཆ་མདོར་བསྡུས་ཅིག་གསུང་རོགས་གནང་། ད་ད་ཐེངས་ཀྱི་སྔོན་འགྲོའི་འོས་བསྡུ་འདི་ལ་ཅིག་དེབ་སྐྱེལ་བྱེད་མཁན་ད་83000ཅིག་བྱུང་ནས་ཡང་དེ་ལ་ད་དངོས་སུ་མཉམ་ཞུགས་བྱེད་མཁན་ད་བརྒྱ་ཆ་གི་77ཙམ་བྱུང་འདུག་བ། ད་ཟླ་བ་4པ་གི་ཚེས་པ་11གི་ཉིན་མོ་དེ་ལ་དངོས་གཞིའི་འོས་ཤོག་འཕེན་ཡག་གི་ཉིན་མོ་དེ་ཡིན་ཙང་ད་དེ་དུས་ཡང་མིའི་མཉམ་ཞུགས་གནང་མཁན་དེ་མི་མང་རུ་བཏང་ཡ་ལ་ད་ལྟ་གི་ལས་ཐོག་བཀའ་ཤག་དང་ཡང་དེ་བཞིན་དུ་ཡང་ཅིག་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་ར་ལངས་མཁན་དེ་ཚོ་གིས་ག་རེ་ག་རེ་ཅིག་བྱེད་དགོས་གི་རེད། དང་པོ་ཀུན་བཟང་ལགས་ཀྱིས་གསུང་གནང་ན། ལགས། ད་ད་ལྟ་སྤྱི་བཏང་གི་ཅིག་ད་ལྟ་འོས་ཤོག་བླུག་མཁན་ཚོ་གི་འོས་ཤོག་བླུག་ཡ་ཉིན་དེ་གྲངས་འབོར་མཐོ་པོའི་ཐོག་ནས་ཡོང་མ་ཡོང་ཟེར་དེ་གནས་ཚུལ་མང་པོ་ཅིག་ལ་རག་ལུས་ཀྱི་ཡོད་རེད། གནས་ཚུལ་གལ་ཆེ་ཤོས་ཅིག་ག་རེ་ལ་རག་ལུས་ཀྱི་ཡོད་རེད་ཟེར་དུས་ཙང་ནས། ད་ལྟའི་སྐབས་དེའི་གི་འོས་བསྡུ་གི་བརྒྱུད་ལམ་གྱི་གནས་ཚུལ་ཅིག་ཡོད་རེད་པ། གནས་ཚུལ་དེ་སོ་སོ་དང་འབྲེལ་བ་ག་ཚད་ཆེན་པོ་ཆགས་མ་ཆགས་ཅིག་ལྟ་སྟངས་ཐོག་ལ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མི་མང་ཚོའི་བསམ་བློའི་ནང་ལོགས་ལ་ཡ་འོས་གཞི་མི་མང་ཚོའི་བསམ་བློའི་ནང་ལོགས་ལ་ད་ལྟའི་གི་འོས་བསྡུ་གི་བརྒྱུད་རིམ་འདིའི་ནང་ལོགས་ལ་གནས་ཚུལ་འདི་གས་འདི་དངོས་གནས་དྲང་གནས་ཀྱི་ད་ཅིག་གི་སོ་སོ་སྒེར་གྱི་ཐོག་ལ་ཡིན་ན་རེད། རྩ་དོན་གྱི་ཐོག་དང་སྤྱི་པའི་ཐོག་ལ་གནད་འགག་ཆེན་པོ་ཅིག་མཐོང་གི་ཡོད་པ་ཡིན་ན། དེའི་སྐབས་དེ་འགྲོ་སྟངས་ཀྱི་ཐོག་ནས་བྱས་ན་མི་མང་མང་པོ་དྲང་པོ་མང་པོ་འོས་བསྡུའི་ནང་ལོགས་ལ་ཆ་ཤས་ལེན་གྱི་ཡོད་རེད། ད་ཡང་གཅིག་གི་ད་ལྟའི་འོས་བསྡུ་གི་བརྒྱུད་རིམ་དེའི་ནང་ལོགས་ལ་ཡང་གཅིག་གི་གནས་ཚུལ་དེ་ཚོ་ཡིན་ན་རེད། འོས་གཞི་ནང་ལ་ལངས་མཁན་དེ་གས་དེ་མི་སྒེར་སོ་སོའི་གི་གནས་ཚུལ་རེད། ད་ག་ནང་བཞིན་སྤྱི་པའི་གནས་ཚུལ་རེད། ང་ཚོ་བོད་པ་ཆགས་ཡོད། བོད་པའི་རྩ་དོན་ཐོག་ལ་ཡང་ཞེ་པོ་ཅིག་གི་ཅིག་གནད་འགག་རུ་ཅིག་མཐོང་གི་མེད་པ་ཡིན་ན། ཨ་ནི་མི་ཚོས་ལྷོད་ཡངས་རུ་བྱས། ད་འདི་ང་ཞེ་དྲག་གི་ཅིག་ངས་གི་གང་ཅིའི་ཐོག་གནད་འགག་ཆེན་པོ་ཞིག་གང་མཐོང་གི་མི་འདུག་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་འོས་ཤོག་བླུག་འགྲོ་བླུག་ག་འགྲོ་དགོས་དེ་གལ་ཆེན་པོ་ཅིག་མ་མཐོང་བ་ཡིན་ན། འོས་ཤོག་བླུག་ག་ཡོང་ཡ་དེ་གྲངས་ཀ་དེ་ཉུང་བ་ཡོང་གི་རེད། བྱེད་དུས་ཙང་ནས་གཅིག་དེ་རེད། གཉིས་པ་དེ་ག་རེ་ཟེར་ཙང་ནས་འོས་གཞི་ནང་ལ་ལངས་མཁན་དེ་ཚོ་གིས་མི་མང་ནང་ལོགས་ལ་ཡ་གཏམ་བཤད་བྱེད་དུས་ཙང་ནས་མི་མང་དེ་ཆ་ཤས་ལེན་ཡ་ལ་ཡ་སེམས་ཤུགས་ག་ཚོད་ཅིག་སྤེལ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་འདི་འོས་གཞི་ནང་ལ་ལངས་མཁན་ཚོ་གི་ཡ་རག་ལུས་ཀྱི་ཡོད་རེད་བསམ་གྱི་འདུག་བྱེད་དུས་ཙང་ནས་ད་ལྟ་ཏིས་མར་ཉུང་དུ་འགྲོ་ཡ་དེ་ང་ཚོ་བོད་པའི་ཐོག་ལ་ད་ལྟའི་གི་ནད་ཡམས་དེ་གི་རྐྱེན་གྱིས་ཏིས་ཉུང་དུ་ཕྱིན་པ་ཡིན་གྱི་རེད། གཅིག་བྱས་ན་ད་ལྟ་ང་ཚོ་བོད་པ་ཚོ་སེམས་ནང་ལ་ལྟ་དུས་ཙང་ནས་གཅིག་གི་ད་ལྟ་སྲིད་སྐྱོང་གི་འོས་གཞི་ནང་ལ་ཡོད་མཁན་ཚོ་བཀའ་མོལ་གནང་ཡ་རེད། འཆར་གཞི་རེད། དམིགས་ཡུལ་དེ་ཚོ་ཞེ་པོ་ཞེ་པོ་ཅིག་གི་ད་གཅིག་གི་སྔོན་མ་2016 2011སྒང་ལ་གཅིག་གི་བཀའ་མོལ་གནང་བསྡད་ཡ་དེ་དང་ད་ལྟ་གནང་བསྡད་ཡ་དེ་གཅིག་པ་རང་ཅིག་རེད་ཤག་ད་2011ནས་ད་2020བར་དུ་ལ་ཡ་ད་གཅིག་གི་གནས་ཚུལ་གསུང་ཡ་ད་མང་པོ་ཞེ་པོ་ཅིག་གསུང་གི་འདུག་གཅིག་གི་ད་གཅིག་ཁ་ཡོད་ལག་ཡོད་ཀྱི་གཅིག་གི་ས་གནས་ས་ཐོག་སྒང་ལ་ས་ཐོག་ལ་ཡ་གཅིག་ཞེ་པོ་ཅིག་འགྱུར་བ་ནས་ཞེ་པོ་གང་ཐེབས་ཀྱི་མི་འདུག་ད་གཅིག་བྱས་ན་ད་ལྟའི་དེ་འདྲ་ཅིག་ཡིན་གྱི་རེད་བསམ་པ་ཡིན་ན། མི་མང་ནང་ལ་བསམ་པ་དེ་འདྲ་འཁོར་བ་ཡིན་ན། རིམ་པས་རིམ་པས་ཀྱི་མི་མང་གི་ཆབ་སྲིད་ནང་ལོགས་ལ་ཡ་ཐེ་བྱུས་བྱེད་ཡ་དང་འཛུལ་ཞུགས་བྱེད་ཡ་དེ་ཉམས་རྒུད་འགྲོ་གི་རེད་བསམ་གྱི་འདུག་ཡིན་དུས་ཙང་ནས་ད་ལྟ་མཐའ་མའི་གི་འོས་གཞི་ནང་ལངས་མཁན་ཚོ་ལ་འགན་ཅིག་ག་རེ་ཡོད་རེད་ཟེར་ཙང་ན། ཁོ་རང་ཚོས་ཀྱི་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་པ། ང་ཚོའི་སྐྱབས་བཅོལ་སྒྲིག་འཛུགས་ཀྱི་སྲ་བརྟན་དང་ང་ཚོའི་གི་ད་ལྟ་གཞིས་ཆགས་དེ་གྱད་ཞེ་པོ་ཅིག་ཉམས་རྒུད་འགྲོ་གི་རེད། ང་ཚོའི་གི་སློབ་གྲྭ་དེ་གྱད་ཞེ་པོ་ཅིག་ཉམས་རྒུད་འགྲོ་གི་རེད། རྒྱ་ནག་དེ་ཞེ་པོ་ཅིག་གི་ནུས་པ་ཆེན་པོ་སྟོབས་ཆེན་པོ་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ་ལྷག་པར་དུ་ཞེ་དྲག་གི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། འདི་ཚོའི་ཐོག་ལ་ཚོར་བ་གནས་ཚུལ་དེ་ཤེས་པའི་ཐོག་ནས་ཨ་ནི་ང་ཚོའི་མི་མང་ནང་ལོགས་ལ་རེ་བ་གསར་བ་ཅིག་བསྐྲུན་ཐུབ་པ་ཡིན་ན། མི་མང་གིས་ནས་ད་ག་ནང་བཞིན་གྱི་དེའི་ནང་ལོགས་ལ་ཐེ་བྱུས་དང་འཛུལ་ཞུགས་བྱེད་ཡས་ཀྱི་འགན་འཁྱེར་གྱི་རེད་བསམ་གྱི་འདུག་ད་ང་ཚོ་མི་མང་ནང་ལོགས་ལ་ཡ་འདི་སྤེལ་མ་ཐུབ་པ་ཡིན་ན་ཨ་ནི་རིམ་པས་རིམ་པས་ང་ཚོ་ཉམས་རྒུད་འགྲོ་ཡས་ཀྱི། ད་རེས་ཉམས་རྒུད་ཕྱིན་པ་ནང་བཞིན་ད་ལྟ་མཐའ་མའི་གི་འོས་བསྡུ་ལ་འཛུལ་ཞུགས་བྱེད་མ། ཨ་ནི་མ་འོངས་པ་ལོ་མཇུག་མ་ལོ་ལྔའི་མཇུག་ལ་ད་ག་ནང་བཞིན་མི་མང་གིས་འཛུལ་ཞུགས་བྱས་ཏེ་ནུས་པ་ཉམས་པ་ཡིན་ན་ང་ཚོ་ཏོག་ཙམ་ཅིག་ད་ཅིག་ང་ཚོ་མ་སོང་ན་ཅིག་བློ་ཕམ་བྱེད་དགོས་ཡས་དང་ང་ཚོ་ཚང་མ་ལ་སེམས་ཁྲལ་བྱེད་དགོས་པའི་གནས་ཚུལ་ཅིག་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། རྣམ་རྒྱལ་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ད་དུས་ཚོད་ཞེ་དྲག་མེད་ཙང་ངས་སྙིང་བསྡུས་ཅིག་ཞུས་པ་ཡིན་ན། སྤྱིར་བཏང་ད་ལྟ་ཅིག་གི་སྔོན་འགྲོའི་གི་འོས་བསྡུ་ནང་ལ་72%་རེད་74་རེད་ཅིག་བླུགས་ཤག་ཟེར་དེ་ཚད་མཐོ་པོ་ཅིག་ལ་ཡང་ངོས་འཛིན་གནང་གི་འདུག་སྤྱིར་བཏང་འདས་པའི་འོས་བསྡུ་ནང་ལ་དཔེར་ན་སྔོན་འགྲོ་དང་དངོས་གཞི་བྱེད་དུས་ཙམ་ནས་དངོས་གཞིའི་སྐབས་ལ་ཡང་འོས་ཤོག་བླུགས་མཁན་གྱི་གྲངས་ཀ་ཏོག་ཙམ་མར་ཉུང་དུ་འགྲོ་ཡས་ཀྱི་གནས་སྟངས་དེ་འདས་པའི་འོས་བསྡུ་ནང་ལ་གནས་སྟངས་དེ་འདྲ་བྱུང་ཤག་ད་གལ་ཆེ་ཤོས་དེ་ད་གང་ལྟར་ད་དཔེར་ན་སྲིད་སྐྱོང་གི་འོས་བསྡུ་ནང་ཆ་མཚོན་པ་ཡིན་ན་ད་མཐའ་མའི་འོས་མི་གཉིས་དེ་ཡ་གང་ལྟར་འོས་ཤོག་ཕལ་ཆེར་34,000 35་ཅིག་མ་ཐོབ་པ་ཡིན་ན། ཨ་ནི་སྲིད་སྐྱོང་ལ་ཐོབ་ཡས་ཀྱི་རེ་བ་དེ་ཧ་ལམ་མེད་པའི་བཟོ་ཅིག་རེད་ཤག་དེ་འདྲ་ཙང་ནས་ད་འོས་ཤོག་མི་རེ་ལ་ཡ་ད་གང་ལྟར་རྒྱལ་ཁ་སུ་ཐོབ་དགོས་ཀྱི་ན་སྟོང་ཕྲག་30་སོ་གྲངས་ཅིག་ཐོབ་དགོས་ཙང་ནས་འདི་ཐོབ་པ་བྱེད་པ་ལ་ཡ་འོས་འཕེན་ག་ཡོང་མཁན་མི་མང་གང་མང་མང་ཅིག་མཉམ་ཞུགས་གནང་ཐུབ་ཡས་དེ་གནད་འགག་ཆེན་པོ་ཆགས་ཡོད་ཙང་ནས་ད་གང་ལྟར་འོས་མི་ཚོས་ཀྱི་འོས་བསྡུ་དྲིལ་བསྒྲགས་ལས་འགུལ་སྤེལ་བའི་སྐབས་ལ་ཡ་ད་རེད། ད་ག་ནང་བཞིན་མེད་ད་ཅིག་འོས་བསྡུ་ལས་ཁང་རེད། ད་ག་ནང་བཞིན་བཀའ་ཤག་རེད། གང་ག་གི་བཀའ་སློབ་ལམ་སྟོན་ནང་ལ་འོས་བསྡུ་ནང་མཉམ་ཞུགས་གནང་དགོས་གལ་ཆེན་པོ་རེད་ཟེར་ནས་ཡང་སེ་ཡང་སེ་དྲན་སྐུལ་གནང་གི་འདུག་འདི་ཏན་ཏན་གནང་གི་རེད་བསམ་གྱི་འདུག་གང་ལྟར་ཅིག་གལ་ཆེ་ཤོས་དེ་འོས་མི་སོ་སོ་ལ་ཡ་འོས་ཐོབ་དགོས་ཀྱི་ཡོད་ན་འོས་འཕེན་ག་ཡོང་མཁན་མི་མང་གང་མང་མང་དངོས་གཞིའི་འོས་བསྡུ་སྐབས་ལ་ཡ་མཉམ་ཞུགས་གནང་ཡ་ལ་ཡ་གང་ལྟར་ཅིག་ལས་འགུལ་སྤེལ་དང་འབོད་སྐུལ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཀའ་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ད་རྩོམ་སྒྲིག་པ་རྣམ་རྒྱལ་ཤཱསྟྲི་ལགས་དང་། ཡང་དེ་བཞིན་དུ་ཁ་ན་ཌ་གི་ནང་དུ་གནས་སྡོད་པ་ད་ཐུགས་སྣང་ཅན་ཀུན་བཟང་བསྟན་འཛིན་ལགས་རྣམ་གཉིས། ད་དེ་རིང་རྣམ་པ་གཉིས་ཆ་གི་སོ་སོའི་བསམ་ཚུལ་དེ་ལྷུག་པོར་གསུངས་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། དེ་བཞིན་ད་ང་རང་ཚོ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།